ཨོ་རྣམ་པ་ཚོ་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་བདག་སོགས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་ནས་མ་ད་དེ་རིང་ཅིག་བཅར་དགོས་ཁེལ་སོང་། རྒྱུ་མཚན་གང་ཡིན་ཟེར་ན། ད་ཉི་མ་གཅིག་གཉིས་ཙམ་སྔོན་ལ་ཡ་ངས་ཡུ་ཊུབ་ནང་སྐད་ཆ་བཤད་པ་རེད། དོན་དག་འདི་ད་སྤྱི་ཟླ་7པའི་གི་ཏ་རིག་2ནས་ཨ་ནི་4བར་ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཅན་གྱི་ཨ་ནི་བསྟན་བདག་བླ་ཆེན་རྣམ་པ་གི་ཚོགས་ཆེན་ཨ་ནི་ད་ག་ཚོད་རེད་ཅིག་ཚོགས་གནང་གི་ཡོད་རེད། དེ་དུས་ཚོད་གཏན་འཁེལ་བ་བྱུང་ཙང་། འདི་ནང་ལ་ཡང་ངས་སྐྱབས་འཇུག་ཅིག་ཞུས་པ་རེད། སྐྱབས་འཇུག་ཚུན་ཆད་དུ་རུ་བ་མི་ཕལ་པ་ཞྭ་མགོ་གཅིག་ཐོག་ལས་མ་ཤེས་མཁན་གཅིག་གིས་ད་སྐྱབས་འཇུག་ཅིག་ཞུས་པ་རེད། འདི་ལ་བརྟེན་ནས་ད་མཆན་འབྲི་མཁན་མང་པོ་ཞིག་འདུག་རུ་བ། མཆན་འབྲི་མཁན་ཞིག་འདུག་ད་མཆན་ཞིག་ན་ད་ག་རེ་བྲིས་ན་བྲིས། ཤ་ཚ་ཟེར་མཁན་དང་། དར་ནག་ཟེར་ཡ་དེ་དང་ཤི་ལ་ཡ་དེ་དང་དེ་འདྲ་མང་པོ་ཞིག་བྲིས་ཤག་ཡིན་ན་ཡང་རྒྱབ་སྐྱོར་གནང་མཁན་མང་པོ་ཞིག་འདུག་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་རྒྱབ་སྐྱོར་གནང་མཁན་ལ་མ་ལྟོས་པར་ཚང་མ་མཆན་བཅོ་མཁན་དང་ཟེར་མཁན་ཚང་མ་ལ་ཡ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཡིན་ན་སྤྱིར་བཏང་ནི་སྙིང་རྗེ་ཤ་ཚ་ཟེར་ན་སྙིང་རྗེ་ཟེར་གོ་ར། ད་ང་ཚོ་ནམ་མཁའ་མཐའ་ཡས་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་ད་སྙིང་རྗེ་ཆེན་པོ་གི་ཡུལ་ཆགས་བསྡད་ཡོད་རེད་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་སངས་རྒྱས་རྣམས་ཀྱི་སྙིང་རྗེ་ཆེན་པོ་གི་ཡུལ་ཆགས་བསྡད་ཡོད་རེད། ཤ་ཚ་ཟེར་ན་རེད། སྙིང་རྗེ་ཟེར་ན་རེད། དོན་དག་གཅིག་པ་རེད། ཤ་ཟེར་ན་ཁམས་པའི་སྐད་རེད། ཤ་ཚ་ཟེར་ན། ཨ་ནི་སྙིང་རྗེ་ཟེར་ན་ད་ང་རང་ཚོ་སྤྱིར་བཏང་གི་སྐད་ཆ་དེ་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་སྙིང་རྗེ་ཟེར་གི་ཡོད་རེད་བ། འོ་འདི་འདྲ་རེད། འདི་ཡིན་འདི་ག་ལ་ད་ཤ་ཚ་ཟེར་ན་ང་ཡི་ཤ་ཚ་གི་འདུག་ད་གཅིག་པ་གཅིག་རྐྱང་རེད། ད་ང་ཡི་ཤ་ཚ་གི་འདུག་རྣམ་པ་ཚོ་ཁ་ཤས་ཀྱིས་དངོས་གནས་དྲང་གནས་རི་ཕ་ཕྱོགས་ངོས་ལ་འགྲོ་བ་ཡིན་ན་སོ་སོ་ལ་དངོས་གནས་གནོད་སྐྱོན་ཡོང་གི་ཡོད་པ་དང་། སོ་སོ་ལ་བར་ཆད་ཡོང་གི་ཡོད་པ་དང་། སོ་སོ་ལ་ཡང་མ་བདེ་བ་ཅིག་ཡོང་གི་ཡོད་པ་ཤེས་བཞིན་དུ་ད་དུང་རི་ཕ་ཁ་ལ་ཨུ་ཚུགས་བྱས་ནས་འགྲོ་གི་འདུག་བ། དཔེར་ན་ལམ་དཀར་ནག་གཉིས་ཡོད་པ་རེད། ང་ཚོ་ག་འདྲས་བྱས་ནས་ལས་རྒྱུ་འབྲས་ཁས་ལེན་གྱི་རེད། ནང་པ་སངས་རྒྱས་པ་རེད། ཚེ་སྔ་ཕྱི་ཁས་ལེན་མཁན་ཅིག་རེད། ཨ་མའི་ཁོག་པ་ནས་སྐྱེས་ཚར་བའི་རྗེས་ལ་སྐྱེ་རྒ་ན་འཆི་ལབ་ཡ་དེ་ཡོད་པ་རེད། ཡོད་པ་རེད། སྐྱེས་ཚར་བའི་རྗེས་ལ་འཆི་ཡ་ལབ་ཡ་དེ་ཡོད་པ་རེད། ཨ་མའི་ཁོག་པ་ན་འདུག་ཉིང་མཚམས་སྦྱར་བ་དང་འདུག་ད་ཟླ་བ་དང་པོ་ནས་ཉིང་མཚམས་རྣམ་ཤེས་འཁོར་ཚར་བ་ནང་ལོགས་འཁོར་ཚར་བ་དང་དེ་ནས་སྐྱེ་རྒ་ན་འཆི་ཡོད་པ་རེད། དེ་ཡིན་དུས་ག་ལ་ད། ང་རང་ཚོ་གི་ད་ལས་དཀར་ནག་ཟེར་གི་འདུག་བ། ལམ་དཀར་ནག་ཟེར་གི་འདུག་བ། དེ་འདྲས་ཀྱི་དབྱེ་བ་ཕྱེ་མ་ཕྱེ་ཤེས་མཁན་དེ་འདྲས་མང་པོ་ཅིག་ཡོད་རེད། ཡིན་ན་ཡང་ལམ་ནག་པོ་དེ་ལ་འགྲོ་ན་ནི་ཚེ་འདི་དང་ཕྱི་མ་དང་དངོས་གནས་དྲང་གནས་བདེ་བ་དང་ཆུ་ནི་མ་ལྡན་པ་དང་དངོས་གནས་སྡུག་བསྔལ་ཁོ་ན་ནང་ལ་ལྷུང་ཡ་ཡིན་པ་ཅིག་དོན་དག་ཤེས། ལམ་དཀར་པོ་དེ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ཇི་སྲིད་སངས་རྒྱས་སངས་མ་རྒྱས་ཀྱི་བར་དུ་དངོས་གནས་དྲང་གནས་སྡུག་བསྔལ་སྤུ་ཙམ་ཅིག་ཡང་མ་ཡོང་བ་དང་ཨ་ནི་སོ་སོ་བདེ་བ་དོན་དང་ལྡན་པ་ཞིག་ཡོང་ཡག་གི་དེ་འདྲས་ཞིག་རྒྱུ་ཡོང་གི་རེད་ཟེར་ཏེ་ལམ་དཀར་ནག་གཉིས་ཀྱི་ལས་དཀར་ནག་གཉིས་ཀྱི་དབྱེ་བ་དེ་ཧ་གོ་གི་ཡོད་རེད་དེ། ཧ་གོ་གི་གོ་གི་ལ་ལམ་ནག་པོ་དེ་ལ་འགྲོ་གི་འདུག་བ། ལས་ནག་པོ་དེ་ལ་འགྲོ་གི་འདུག་བ། དེ་ཚང་མ་ལ་སྙིང་རྗེ་གི་འདུག་ཤ་ཚ་གི་འདུག་རེད་བ། དེ་དེ་འདྲས་ཅིག་ཡིན། ད་སྤྱིར་བཏང་ནས་འདི་ང་གལ་ཆེན་པོ་ག་མཐོང་མ་སོང་། གལ་ཆེན་པོ་དེ་ག་རེ་ཟེར་ན་འདི་ནང་ལ་མཆན་ཅིག་བྲིས་གནང་ཤག་མཚན་དེ་མིང་ལ་དབང་ཕྱུག་ལགས་རེད་ཤག་དབང་ཕྱུག་ཁོང་གིས་མཆན་ཅིག་བྲིས་གནང་ཤག་ཁོང་གི་མཆན་འདི་ངས་ད་ཅི་ནོޓ་བྱས་ཡིན་ཏེ་ཁོ་ག་བ་ར་བཞག་ཡིན་ན་ག་ཞིག་ཡིན་ན་ཡང་ཁོང་གི་མཆན་འདི་དཔེ་འཇུག་སྒོ་ཚ་པོ་ཞིག་འདུག་ད་དེ་ལ་ཡང་སོ་སོ་གི་བསམ་ཚུལ་མ་ཞུ་ན་སྐྱོན་བརྗོད་ཞུ་ཡ་མེད། དགག་པ་ཞུ་ཡ་མེད། སོ་སོ་བསམ་ཚུལ་ཅིག་ཞུ་ཡ་ཡིན། བསམ་ཚུལ་མ་ཤེས་ན་ཡང་ཏོག་ཙམ་རྡོག་ཁྲེས་འཁྱེར་བསྡད་མཁན་འདྲ་པོ་ཅིག་རྒྱབ་ལོགས་ལ་རྡོག་ཁྲེས་འཁྱེར་བསྡད་མཁན་འདྲ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་འདུག་གཞན་དག་མཆན་ཟེར་དགོས་ད་ལྟ་ཚང་མ་ལོ་ལ་ཡང་ང་ལན་ཕུལ་དགོས་ཡ་ག་དགོས་ཀྱི་མི་འདུག་དེ་འཇུག་སྒོ་ཚ་པོ་ཅིག་མཐོང་བ་འདི་ག་ལ་ཨ་ནི་ད་ང་རང་གི་ག་ལ་འོ་ད་བསམ་ཚུལ་ཅིག་ཞུ་དགོས་བསམ་སོང་བ། དབང་ཕྱུག་ལགས་ལ་ཐུགས་རྗེ་ཆེ། ཁོ་རང་གིས་ཡི་གེ་བྲིས་པ་འདི་ནས་ཨ་ནི། རང་ཨ་ནི་སྡིག་པ་ནང་ལ་སྡིག་པ་གསོག་གི་འདུག་སྡིག་པ་ཁྱོད་རང་གིས་སྡིག་པ་བསགས་ཀྱི་འདུག་ཟེར་བྲིས་གནང་ཤག་ཨ་ནི་ང་བོད་པ་མེད་དེ་ཨ་ནི་བོད་པའི་གི་ག་ས་བོད་པའི་གི་ཨ་ནི་ག་ས་ད་ཁོང་གི་ཕྱག་ཡིག་བྲིས་པ་ནང་བཞིན་ཞིག་ངས་བཤད་ཐུབ་མི་འདུག་ཨ་ནི་བོད་པའི་གི་རིག་གཞུང་དང་ཨ་ནི་ཆོས་དང་རིག་གཞུང་ལ་ཡ་ཨ་ནི་དངོས་གནས་དྲང་གནས་དོ་སྣང་དགའ་མོ་བྱེད་མཁན་ཅིག་ཡིན་གསུངས་གནང་གི་འདུག་ཨ་ནི་བོད་པ་རྣམས་ཨ་ནི་བོད་ནང་ལ་ཡ་ཨ་ནི་སྐྱིད་པའི་ཉི་མ་ཅིག་ཤར་ཡ་ཡོང་བའི་ཨ་ནི་རེ་སྒུག་ བྱས་ནས་བསྡད་བསྡད་མཁན་གཅིག་ཡིན་གསུངས་གནང་གི་འདུག་རེ་སྒུག་ལབ་ན་རེ་བ་བྱས་ནས་སྒུག་བསྡད་མཁན་ཞིག་ཡིན་གསུངས་གནང་གི་ཡོད་རེད། དངོས་གནས་ལག་གཉིས་ཐལ་མོ་སྦྱར་ནས་དབང་ཕྱུག་ལགས་ཐུགས་རྗེ་གནང་། ཁྱེད་རང་བོད་པ་མ་ཡིན་གསུང་གི་ཡོད་རེད། བོད་པ་མ་ཡིན་པའི་ཡང་བོད་པ་ལས་ལྷག་ཙམ་ཅིག་དགོངས་པ་བཞེས་བྱས། དངོས་གནས་བོད་ཡིག་ནང་མཆན་དེ་བོད་ཡིག་ནང་ལ་བྲིས་གནང་ཤག་སོ་སོ་དགོངས་ཚུལ་དེ་གསུངས་གནང་ཤག་ཐུགས་རྗེ་ཆེ། བཀའ་དྲིན་ཆེ། དངོས་གནས་ང་ཚོ་བོད་མི་ལས་ལྷག་ག་ཅིག་དེ་འདྲས་ཅིག་དགོངས་པ་བཞེས་གནང་བྱས། ང་ཧ་ལས་པ་རང་ལ་ཡ་མཐོང་ཆེན་པོ་ཅིག་ད་རྒྱ་གར་སྐད་དུ་མ་སོང་ན་ཨི་ཛད་ཆེན་པོ་ཅིག་ཞེ་པོ་ཅིག་སླེབས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེའི་བཀའ་ཅིག་ཡོད་རེད། ད་ང་ཚོ་ཧི་མ་ལ་ཡ་རིགས་རྒྱུད་ཚང་མ་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་སྐྱེས་པའི་མི་རིགས་ཅིག་རེད་གསུངས་གནང་གི་ཡོད་རེད། ཧི་མ་ལ་ཡ་རིགས་རྒྱུད་ཟེར་ན་ད་འབྲས་ལྗོངས། བལ་ཡུལ། འབྲུག་མོན་རྟ་དབང་། ལ་དྭགས་སྐོར་འདི་ཚང་མ་གི་ཧི་མ་ལ་ཡ་ཟུར་གྱི་ཚང་མ་རེད་བ། བོད་ཀྱི་ས་མཚམས་གཡས་གཡོན་ཚང་མ་གཞུང་གི་ཚང་མ་ལོ། ཨ་ནི་རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལ་སྐྱེས་པའི་མི་རིགས་ཡིན་གསུངས་གནང་གི་ཡོད་རེད། དངོས་གནས་དྲང་གནས་ཐེ་ཚོམ་མེད་པའི་སྒོ་ནས་ཨ་ནི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། སོ་སོ་ངོས་ནས་ཡིན་ན་བསམ་བློ་རྒྱལ་བ་རིན་པོ་ཆེས་གསུངས་པ་དང་འདུག་བཀའ་སློབ་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་ཆོས་ཀྱི་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་བ། མི་རིགས་ཀྱི་ཐོག་ནས་ཆོས་དངོས་གནས་དྲང་གནས་ཐུན་མོང་མ་ཡིན་པའི་འབྲེལ་བ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དེ་མངོན་གསལ་དོད་པོ་ཞུ་མི་དགོས་པ་བྱེད། དེ་ཚང་མ་བོད་པ་མ་རེད་པ། སྔོན་དུ་ཞུས་པ་ནང་བཞིན་ད་ལྟ་ཁྱེད་རང་གི་དབང་ཕྱུག་ལགས་ཀྱིས་ད་བོད་པ་མེད་ཟེར་ཡིན་ན་ཡང་བོད་པའི་གི་རིག་གཞུང་ལ་ཡང་ཨ་ནི་དགའ་མོ་བྱེད་མཁན། ཐུགས་སྣང་གནང་མཁན་ཟེར་དགོས་རེད་པ། ད་དགའ་མོ་བྱེད་མཁན་དཔེ་ཐུགས་སྣང་གནང་མཁན། དོ་སྣང་གནང་མཁན་ཟེར་གསུངས་གནང་གི་ཡོད་རེད་པ། བོད་པ་དེ་ཚོ་བོད་ནང་ལ་ཡ་སྐྱིད་པའི་ཉི་མ་ཨ་ནི་ཤར་ཡག་གི་ཨ་ནི་རེ་སྒུག་རེ་བ་བྱས་ནས་སྒུག་བསྡད་མཁན་ཅིག་ཡིན་གསུངས་གནང་གི་ཡོད་རེད། དཀོན་མཆོག་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཧ་ལས་པ་དངོས་གནས་རྒྱ་གར་སྐད་དུ་མ་སོང་ན་ང་ཨི་ཛད་ཞེ་པོ་སླེབས་ཁྱེད་ཀྱི་དེ་མཆན་དེ་ལ་གཟིགས་ནས་རེ་བ་ལྟ་ནས་དགོངས་དག་ང་རང་ང་རང་ཞེ་ས་བྱེད་ཀྱི་འདུག་དེ་ཡིན་དུས་ག་ལ་ད་མཐའ་མ་དེ་ལན་དེ་ལ་ཡ་ཨ་ནི། ཁྱེད་རང་འདྲ་བ་དེ་འདྲ་གིས་ད་རྙོག་གླེང་གི་སྐད་ཆ་བཤད་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་དཀྲུག་ཡག་གི་སྐད་ཆ་བཤད་ནས་བོད་ནང་ལ་ཡ་སྐྱིད་པའི་ཉི་མ་ཤར་ཡག་ལ་ཨ་ནི་ཁག་པོ་རེད་གསུང་ཡག་ཅིག་འོ་དེ་འདྲ་ཅིག་བྲིས་གནང་ཤག་ད་གང་ལྟར་ཁྱེད་ཀྱིས་བྲིས་པ་ནང་བཞིན་ངས་ཀློག་ཐུབ། ད་ཅི་ནོར་བྲིས་ངས་ཤོག་གུ་རྙེད་མི་འདུག་དགོངས་དག་དེ་ཡིན་དུས་ག་ལ་ད་དངོས་གནས་འདི་ཡང་ཁྱེད་ཀྱིས་ཐུགས་བསམ་བཞེས་སྟངས་སྤྱིར་བཏང་ནས་ནོར་རེད་ཟེར་ངས་ཞུ་ཐུབ་མི་འདུག་གང་ཡིན་ཟེར་ན་སོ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 ་དགོངས་པ་བཞེས་སྟངས་རེད། སོ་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 ཀུན་སློང་གི་དབང་གིས་དགོངས་པ་བཞེས་སྟངས་རེད། མཐོང་ཚུལ་མ་འདྲ་སྣང་ཚུལ་མ་འདྲ་ཞིག་ཡོད་རེད། དཔེར་ན་ང་རང་ཚོ་ལ་ཡ་ཡུལ་གཅིག་ལ་སྣང་ཚུལ་མི་འདྲ་བ་གསུམ་ཟེར་གྱི་ཡོད་རེད། དངོས་གནས་དྲང་གནས་རེད། འདིའི་དཔེ་དེ་ག་རེ་ཟེར་ཡོན་ཆབ་ཀྱི་ཆུ་ལ་བཞག་གི་ཡོད་རེད་པ། ཡུལ་གཅིག་ལ་སྣང་ཚུལ་མི་འདྲ་བ་གསུམ་ཟེར་གྱི་ཡོད་རེད་པ། འདི་ཆོས་ཅན་དེ་ག་རེ་བཙུགས་དགོས་རེད་ཟེར་ན་ཡོན་ཆབ་ཀྱི་ཆུ་ལ་བཙུགས་དགོས་རེད། ཡོན་ཆབ་ཆུ་དེ་ང་ཚོ་ཞོགས་ཀས་ཡར་ལངས་ནས་ཡོན་ཆབ་ཕུལ་གྱི་ཡོད་རེད་པ། ང་ཚོ་གི་ཆུ་ཆུ་རྐྱང་མཐོང་གི་ཡོད་རེད། སངས་རྒྱས་བྱང་ཆུབ་སེམས་དཔའ་ལྷ་དང་སྲུང་མ་རྣམས་ཀྱིས་བདུད་རྩི་གི་རྣམ་པ་བཞེས་ཀྱི་ཡོད་རེད། ཨ་ནི་མ་གི་ངན་སོང་ནང་ལྷུང་འདུག་གི་ཡི་དྭགས་ཀྱིས་ཨ་ནི་ཁྲག་དང་རྣག་གི་སྣང་བ་མཐོང་གི་ཡོད་རེད། འོ་ཚོ་སྣང་བ་ཤར་གྱི་ཡོད་རེད། འདི་ཚང་མ་སོ་སོ་གི་སྤྱིར་བཏང་ནས་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་དག་མྱུར་དུ་འགྲུབ་གསུངས་པ་ནང་བཞིན་གྱི་སོ་སོ་གི་ལས་དབང་གི་དབང་གིས་འདི་མཐོང་ཡོང་གི་ཡོད་རེད་པ། ཡུལ་གཅིག་ལ། དཔེར་ན་ཡུལ་གཅིག་ལ། སྣང་ཡུལ་གཅིག་ལ་ཟེར། སྣང་ཡུལ་དེ་ཡོན་ཆབ་ཆུ་བཞག་འདི་ལ་སྣང་ཚུལ་མི་འདྲ་བ་གསུམ། མི་ལ་ཆུ་ཆུ་རྐྱང་། ལྷ་དང་བྱང་ཆུབ་སེམས་དཔའ་སངས་རྒྱས་རྣམས་ལ་ཡང་དངོས་གནས་དྲང་གནས་བདུད་རྩི་གི་རྣམ་པ་སྣང་ཡོང་གི་རེད། ཨ་ནི་ངན་སོང་ནང་མ་གིར་ལྷུང་དེ་ངའི་ཡི་དྭགས་དམྱལ་བ་ཡི་དྭགས་དེ་ཚོ་ལ་ཡང་ཁྲག་དང་རྣག་གི་རྣམ་པ་ཅིག་སྣང་ཡོང་གི་རེད། རེད་བ། ཨ་ནི་སྣང་ཡུལ་གཅིག་ལ་སྣང་ཚུལ་མི་འདྲ་བ་གསུམ་ལ་ནི་དེ་འདྲ་ཞིག་རེད། འདི་འདྲ་ཅིག་རེད། རེད་བ། ཡིན་ན་ཡང་ཁྱེད་རང་གིས་འདི་གསུངས་པ་དེ་ད་རྙོག་གླེང་བསླང་མཁན་དེ་འདི་ད་རྙོག་གླེང་བསླང་མཁན་མང་པོ་ཞིག་ཡོད་རེད། རེད་བ། ད་ང་འདི་ཚོ་ལ་དོ་སྣང་མེད། ཀུན་སྤྱོད་མེད་ན་གི་སོ། དྲང་པོ་དྲང་བཞག་ཞུ་ཡིན། ང་རང་གིས་ད་ག་རེ་བཤད་པ་དེ་ག་རེ་བསམ་པ་དེ་ངོ་དེབ་ནང་ལ་ཡང་ཡིན་ན་རེད། ཡུ་ཊུབ་ནང་ལ་ཡིན་ན་རེད། ང་རང་ཚོ་བོད་རིགས་ཤ་ཁྲག་བྱེད་པའི་སྤུན་ཟླ་རྣམས་ལ་ཡང་དངོས་གནས་དྲང་གནས་གསལ་བཤད་རེད། གོ་རྟོགས་རེད། བསམ་ཚུལ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་ཁོང་གི་ད་བཀའ་གཞི་ལ་བཞག་བྱས་སོ་སོ་གང་ཐུབ་ཐུབ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ་དང་ཁོང་ལ་ཐུགས་ཕམ་བཟོ་ཡ་དང་ཁོང་ལ་ཡ་སྐྱོན་བརྗོད་དང་ཁོང་ལ་མཚན་སྨད་འགྲོ་ཡ་གི་ངའི་བསམ་བློ་ཁོ་རང་བཏང་གི་མེད་ལ། ངས་སྐད་ཆ་བཤད་སྲིད་ཀྱི་མ་རེད། བཤད་ཀྱི་མ་རེད། དཔེར་ན་དེ་འདྲ་བོ་སྐད་ཆ་དེ་དགོངས་པ་བཞེས་པ་ཡིན་ན་དེ་རི་བོང་རྭ་ལྟར་རེད། ཡང་ནམ་མཁའི་མེ་ཏོག་ལྟར་རེད། ངས་དུས་ནམ་ཡང་དེ་འདྲ་བཤད་ཀྱི་མ་རེད། སོ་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 དམ་བཅའ་ཡོད་རེད། དམ་བཅའ་དེ་བཞག་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། གཙོ་བོ་དངོས་གནས་དྲང་གནས་ངས་ད་མང་པོ་ཞུས་པ་ཡིན། ད་ང་དེ་རིང་མཐའ་མ་དེ་ཡིན་ཞུ་གི་མེད་རེད་བ། ང་རང་ཚོ་ལ་བཀའ་དྲིན་ཆེན་པོ་དཔེ་བསམ་གྱིས་མི་ཁྱབ་མང་པོ་ཅིག་ཡོད་ད། དངོས་གནས་ཕ་མ་བཀའ་དྲིན་ཆེན་པོ་རེད། སྤུན་ཀྱག་བཀའ་དྲིན་ཆེན་པོ་རེད། གཡས་གཡོན་ལ་གྲོགས་པོ་འདི་ཚོ་བཀའ་དྲིན་ཆེན་པོ་རེད། སློབ་གྲྭ་འགྲོ་དུས་ཀྱི་དགེ་རྒན་བཀའ་དྲིན་ཆེན་པོ་རེད། དཀོན་མཆོག་ཁ་ལག་སྤྲད་མཁན་བཀའ་དྲིན་ཆེན་པོ་རེད་མ་བྱན། དེ་ནས་འཛིན་གྲོགས་ཚང་མ་བཀའ་དྲིན་ཆེན་པོ་རེད། ད་ཡར་ལོངས་ཡོང་དུས་ད་ཁྲི་ཁོ་མཐོ་སློབ་འགྲོ་བ་ཡིན་ན་ག་བ་འགྲོ་བ་ཡིན་ན་གྲྭ་ཚང་ལ་འགྲོ་བ་ཡིན་ན་གྲྭ་ཚང་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། མཁན་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། སོ་སོ་ཤག་དགེ་རྒན་བཀའ་དྲིན་ཆེན་པོ་རེད། སོ་སོ་ལ་དཔེ་ཁྲིད་དགེ་རྒན་བཀའ་དྲིན་ཆེན་པོ་རེད། དངོས་གནས་བསམ་གྱིས་མི་ཁྱབ་པ་བཀའ་དྲིན་ཆེན་པོ་རེད། ཡིན་ཡང་ད་ལྟ་གི་དུས་ཚོད་འདི་ལ་བསམ་བློ་བཏང་ཡ་གཙོ་བོ་འདི་བཀའ་དྲིན་བླ་ན་མ་མཆིས་པ་གོང་ན་མ་མཆིས་པ་གོང་མའི་ཡང་གོང་མའི་བླ་མའི་ཡང་བླ་མའི་ཟེར་ཏེ་ཚིག་ཅིག་འདུག་བ། ཚིག་དེ་ནང་བཞིན་དོན་དག་ཅིག་ཡོད་རེད། དོན་དག་དེ་འཚོལ་ཡ་ཡོད་རེད། འཚོལ་བ་ཡིན་ན། དངོས་གནས་ང་མི་ཞང་གོ་གཅིག་གིས་ངས་འདི་འདྲས་ཞིག་འཚོལ་བ་འཚོལ་ཡོང་དུས་ག་ལ་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཁོང་ཉིད་མེད་ད་ང་ལ་མཇལ་གི་མི་འདུག་རེད་བ། དངོས་གནས་ད་ནི་མཇལ་གི་མི་འདུག་འདི་ཡང་རྣམ་དཔྱོད་བེད་སྤྱོད་བཏང་བྱས་ཨ་ནི་འཚོལ་ཡ་འདི་ཡང་སོ་སོ་རིག་པ་བེད་སྤྱོད་བཏང་སྟེ་འཚོལ་ཡ་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཡིན། ཆུང་ཆུང་སྒང་ལ་བསྡད་ས་ལ་བསྡད་བྱས། བསྡུས་གྲྭ་བསྡུས་ཆུང་བྱས། རྟགས་རིགས་བློ་རིག་བྱས། ཕར་ཕྱིན་སྐབས་བརྒྱད་བྱས། འདི་ནས་ཨ་ནི། ག་ལ་བར་ད། ཕར་ཕྱིན་སྐབས་བརྒྱད་བྱས། དེ་ནས་རྣམ་འགྲེལ་བྱས། དྲང་ངེས་བྱས། དེ་ནས་དབུ་མ་སེམས་བསྐྱེད་གསུམ་པ། གསུམ་པ་བཞི་པ་བར་དུ་ངས་བལྟས་པ་རེད། དེ་ནས་སོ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 ་དེ་བསོད་ནམས་ཟད་ནས་ད་དེ་འདྲས་ཅིག་ཆགས་པ་རེད། རེད་བ། དེ་ཡིན་དུས་ག་ལ། ད་དེ་འདྲས་དེ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲའི་སློབ་སྦྱོང་བྱེད་ཡག་དུས་ཚོད་ཅིག་རག་ཡོང་དུས་ག་ལ་དབུ་མ་སེམས་བསྐྱེད་གཉིས་པ་གསུམ་པ་བར་དུ་བལྟས་ཚར་དུས་ག་ལ་རྣམ་དཔྱོད་བེད་སྤྱོད་བཏང་སྟངས་དང་ཀུན་སློང་འཁྱེར་སྟངས་དང་། བསམ་བློ་བཏང་སྟངས་སྤྱི་བཏང་ནས་སྤྱི་པའི་དོན་དག་ལ་བོད་སྤྱི་པ་ལ་བསམ་བློ་བཏང་པ་ཡིན་ན། ངས་བསམ་བློ་བཏང་སྟངས་དེ་ཆུ་ནོར་གི་མ་རེད། ངས་བརྒྱ་ཆ་100་ནོར་གི་མ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ང་དེ་འདྲའི་སློབ་སྦྱོང་སྦྱང་ཡ་ཞིག་རག་སོང་། ཡིན་ན་ཡང་ང་ཨང་དང་པོ་གཉིས་པ་པད། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་ཚུད་རེད། གསེར་རི་ནང་ཚུད་ཀྱི་ཡོད་མ་རེད། 100་ཐམ་པའི་གྲལ་མགོ་ལ་མ་སླེབས་ན་1000་ཐམ་པའི་གྲལ་གཞུག་མ་སླེབས་ཟེར་མ་སླེབས་ཟེར། ད་གང་ལྟར་དེ་འདྲས་ཅིག་བྱེད་བསྡད་ཡོད་རེད། དེ་འདྲས་ཅིག་བཀའ་དྲིན་ཅིག་རག་པའི་ཐོག་ནས་ང་ནམ་རྒྱུན་ནས་ཞུ་བསྡད་ཡོད། རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན། ང་སློབ་མ་གྲལ་ཁ་ཡི་གེ་གྲལ་མགོ་གྲལ་མགོ་ལ་བསྡད་མཁན་གྲངས་མེད། ང་སློབ་མ་ཐབས་ཆག་མ་གི་གྲལ་གཞུག་གྲལ་གཞུག་མ་གི་མཐའ་མ་མཐའ་མ་གྲལ་གཞུག་ལ་བསྡད་མཁན་སློབ་མ་ཅིག་ཡིན། ཡིན་ན་ཡང་ང་སློབ་མ་ཅིག་ཡིན། ངའི་བླ་མ་རེད། རྩ་བའི་བླ་མ། ང་རང་གིས་དུས་རྒྱུན་དུ་བསམ་བློ་བཏང་ཡ་དེ། ཁྱེད་ནི་བླ་མ་ཁྱེད་ནི་ཡི་དམ་ཁྱེད་ནི་མཁའ་འགྲོ་ཆོས་སྐྱོང་སྟེ། ད་ནས་བཟུང་སྟེ་བྱང་ཆུབ་བར་དུ་ཆོས་མིན་སྐྱབས་གཞན་མི་འཆའ་བས་ཟེར། ག་རེ་ཟེར་དགོས་འདི་ཤོ་ལོ་ཀ་བླ་མ་མཆོད་པ་ཤོ་ལོ་ཀ་གཅིག་དེ་གི། ད་ནས་བཟུང་ཟེར་དེ་རིང་ནས་བཟུང་སྟེ་བྱང་ཆུབ་ཀྱི་གོ་འཕང་ཅིག་མ་ཐོབ་ཀྱི་བར་དུ་ཁྱེད་མ་ཡིན་པའི་སྐྱབས་གཞན་དག་འཚལ་གྱི་མེད། ཁྱེད་ཉིད་ཡིན་ཟེར་མཁན་དེ་སྨོན་ལམ་རྒྱག་དགོས་ད། དེ་འདྲའི་ཅིག་རྒྱལ་བ་རིན་པོ་ཆེ་སྐུ་ལ་སྨོན་ལམ་རྒྱག་མཁན་གང་ཟག་ཅིག་ཡིན། སོ་སོ་ལྟོ་ཕོར་པ་གང་མེད་དུ་ཟ་ཡ་མེད་ན་ཡང་དངོས་གནས་ད་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ཡིན་བསམ་ནས་དང་པོ་སྐུ་མདུན་ལ་ཡང་མཆོད་པ་ཕུལ་གྱི་ཡོད། རྒྱལ་བ་རིན་པོ་ཆེ་སྐུ་པར་མདུན་ལ་བསྟན་སྨོན་ལམ་རྒྱག་ནས་མཆོད་པ་ཕུལ་གྱི་ཡོད། དེ་ནི་སོ་སོ་ཟ་གི་ཡོད། དེ་རྒྱུ་མཚན་འདི་རེད། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེ་བ་མེད་ཙང་དེ་འདྲའི་ཅིག་བསམ་བློ་བཏང་ནས་མཆོད་པ་ཕུལ་གྱི་ཡོད། དེ་འདྲའི་ཅིག་བསམ་བློ་འཁྱེར་མཁན་མི་གཅིག་གིས་ང་རང་ཚོ་བོད་སྤྱི་ཚོགས་ནང་ལ་དཀྲུག་དཀྲུག་བཏང་གི་རེད་པས་ཟེར་ན། འདི་རི་བོང་རྭ་ལྟར་རེད། ནམ་མཁའི་མེ་ཏོག་ལྟར་རེད། ད་རང་སོ་སོའི་དགོངས་པ་བཞེས་སྟངས་རེད། སྤྱིར་བཏང་ནས་དེ་འདྲའི་སྐད་ཆ་མང་པོ་ཅིག་གོ་ཡོང་གི་འདུག་ཀརྨ་ཁོ་གི་མདོ་སྟོད་སྤྱི་འཐུས་ལ་ང་ཚོའི་མདོ་སྟོད་སྤྱི་འཐུས་ལ་ཁ་བཏང་གི་འདུག་ཆོས་བརྒྱུད་སྤྱི་འཐུས་ལ་ཁ་བཏང་གི་འདུག་བློ་བཟང་སེང་གེ་ལ་ཁ་བཏང་གི་འདུག་ང་སུ་གཅིག་ལ་ཁ་བཏང་གི་མེད་ད། ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ། བོད་ཆོལ་ཁ་གསུམ་ཟེར་དུས་ག་ལ་མདོ་སྟོད་མདོ་སྨད་དབུས་གཙང་ལབ་དགོས་རེད་ད། ལྐུགས་པ་ཚོ། ཆོལ་ཁ་གསུམ་ཟེར་དུས་མདོ་སྟོད་མདོ་སྨད་དབུས་གཙང་། ང་ཚོ་ལ་བོད་ཆོལ་ཁ་གསུམ་མ་གཏོགས་དབྱེ་བ་ཕྱེ་ཡ་ཡོད་མ་རེད། འདི་རྒྱལ་བ་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་འདི། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། བཏུང་ན་བཏུང་མཉམ། ཁ་བྲལ་དུ་གནས་མ་ཐུབ་པ། ཤ་ཁྲག་གཅིག་པའི་སྤུན་ཟླ་ལྟར། འཆམ་མཐུན་གྱི་མཐུན་སྒྲིལ་གྱི་ཐོག་ནས་གནས་ཐུབ་པ་ཡག་པོ་ཞིག་བྱུང་ཡག་གི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། རེད་བ། ད་འདི་འདྲའི་ཅིག་ངས་དཀྲུག་ཤིང་བཏང་ཡ་སྐད་ཆ་བཤད་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་དཀྲུག་འགྲོ་གི་ཡོད་རེད་ངས། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་འགལ་བའི་ལས་ཀ་བྱེད་ཀྱི་ཡོད་རེད་ངས། སྐད་ཆ་བཤད་ཀྱི་ཡོད་རེད་ངས། དེ་འདྲ་ངས་དུས་ནམ་ཡང་བྱེད་ཀྱི་མ་རེད། རྣམ་པ་ཚོ་ཐུགས་ཁྲལ་མ་གནང་། དགོངས་པ་ཡག་པོ་ཅིག་བཞེས། དེ་ཡིན་དུས་ག་ལ་ངས་ག་དུས་སྐད་ཆ་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གཅིག་བཀའ་གཞི་ལ་བཞག་ང་ཚོ་དཔེ་ཆ་བཏང་མྱོང་མཁན་རེད་བ། ངས་སྔོན་དུ་ཞུས་སོང་བ། ཡ་དབུ་མ་སེམས་བསྐྱེད་གསུམ་པ་བཞི་པ་བར་དུ་བཏང་ཡིན། རྩོད་ཀྱི་རེད་བ། མཚན་ཉིད་རྩོད་ཀྱི་རེད་བ། རྩོད་དུས་འདུལ་རྒྱུད་དམ་བཅའ་བ་ལ་མཚན་ཉིད་རྩོད་དུས་ག་མཚན་ཉིད་རྩོད་མཁན་དེ་གིས་ལུང་དང་རིགས་པ་གཉིས་ཀ་གི་དཔྱད་པ་བྱས་ནས་རྩོད་དགོས་རེད་བ། གཞུང་ལྟ་བྱས། གཞུང་གི་ལྟ་བྱས། དཔེར་ན་ཕར་ཕྱིན་ན་ཕར་ཕྱིན་ལྟ་བྱས། ཕར་ཕྱིན་དང་ཕར་ཕྱིན་ནང་ལ་ཡོད་རེད་བ། བཀའ་བསྟན་བཅོས་གཞུང་ལ་ཡོད་རེད། ལོ་ཀ་སྦྱོར་ལམ། སྦྱོར་ལམ་བྱམས་གཞུང་དེ་འདྲ་མང་པོ་ཞིག་ཡོད་རེད་བ། ད་ ད་ག་འདྲས་ཀྱི་སྡེ་ཚན་ལ་རྩོད་ཀྱི་ཡོད་ན། འདི་ཁ་ཐུག་རྩོད་དེ་འདི་ག་ལུང་དེ་དྲང་ངེས་བྱང་ཆུབ་ཀྱི་ལམ་རིམ་ད་མང་པོ་བྱས་ནས་ལུང་འདི་ཚོ་འདུག་ཅེས་ཨ་ནི་རིགས་པ་དང་ལུང་གཉིས་སྤྲེལ་སྤྲེལ་བཏང་བྱས་རྩོད་ཀྱི་ཡོད་རེད་པ། དེ་ནང་བཞིན་ང་རང་གི་ག་དུས་ནས་བསམ་བློ་བཏང་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་དེ་ལུང་དེ་ལ་གཞི་བཞག་དེ་གཞི་བཟུང་གི་ངས་སྐད་ཤེས་དགོས་རེད། རེད་བ། དེ་འདྲས་ཅིག་གི་ང་དང་མ་རེད། གཞན་དག་སུ་ཡིན་ན་དེ་འདྲས་ཅིག་གནང་མཁན་ཅིག་རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་ཡ་དང་མཚན་སྨད་ཞུ་ཡ་དང་སྐྱོན་བརྗོད་བྱེད་ཡ་དང་དེ་འདྲས་དུས་ནམ་ཡང་མི་སྲིད་པ་རེད། སྐད་ཆ་བཤད་པ་ཡིན་ན་རེད། ལས་ཀ་བྱས་པ་ཡིན་ན་མི་སྲིད་པ་རེད། རི་བོང་རྭ་ལྟར་རེད། དངོས་གནས་དྲང་གནས་གཅིག་ནི་དམ་བཅའ་རེད། དམ་བཅའ་དེ་སྐུ་མདུན་སྐུ་པར་འགྲམ་དུ་དམ་བཅའ་བཞག་གི་རེད་མ་གཏོགས་གང་བྱུང་མང་བྱུང་ཟི་ལིང་མི་ལིང་ག་བཞག་གི་མེད། ད་ང་མགོ་ཚོས་གི་མེད། ཞེ་དྲག་ཧ་གོ་གི་མེད། གོ་རྟོགས་མེད། ད་ཆོས་ཕྱོགས་ཆེན་པོ་བཞི་དང་གཡུང་དྲུང་བོན་ཟེར་དཔེ་ནང་པའི་ཆོས་ཆེན་པོ་རེད་དེ། ཡིན་ན་ཡང་ང་དེ་འདྲའི་གོ་རྟོགས་ཆེན་པོ་མེད། ཤེས་རྟོགས་དེ་འདྲ་ཆེན་པོ་མེད་ང་ལ། ང་རང་བསམ་ཚུལ་གཅིག་བཏང་པ་དེ་རྩེ་གཅིག་ཏུ་ལམ་ཁ་ཁ་ཐུག་ཁོ་ར་རྩེ་གཅིག་ཏུ་བསམ་བཏང་མཁན་ཞིག་ཡིན། སྨོན་ལམ་རྒྱག་མཁན་ཞིག་རེད་བ། དེ་ཡིན་དུས་སྐབས་ད་ལྟ་ང་རང་གི་སྔོན་དུ་ཞུས་པ་ནང་བཞིན་རེད། ཅིག་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། ད་ནས་བཟུང་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ། ཨ་ནི་ཁྱེད་མ་ཡིན་པའི་སྐྱབས་གཞན་འཚོལ་གྱི་མེད། ཁྱེད་ཉིད་སྐྱབས་ཡིན་ཟེར་ཡ་དེ་དམ་བཅའ་བརྟན་པོ་དེ་བཞག་སེམས་པ་ནང་ལ་ཡོད་རེད། རེད་བ། དེ་འདི་དེ་འདྲའི་ཅིག་ད་སྐྱབས་གཞན་འཚོལ་གྱི་མེད། སྐྱབས་ཁྱེད་ཉིད་ཡིན་ཟེར་ཏེ་ཁྱེད་ཉིད་དེ་ད་བ་ད་ལྟ་བཞུགས་པའི་ནམ་མཁའ་མཐའ་ཡས་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྐྱབས། སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་རྡ་རམ་ས་ལ་ད་ལྟ་བཞུགས་སྒར་རྡ་རམ་ས་ལ་སྐུ་གསལ་པ་ཞིག་བཞུགས་ཡོད་རེད། ཁོང་ལ་སྨོན་ལམ་རྒྱག་གི་ཡོད། གཞན་དག་ང་ཟི་ལིང་མི་ལ་ཧ་གོ་མེད། སྐད་ཆ་དྲང་པོ་ཡིན། དེ་འདྲ་མཐོང་རྒྱ་ཆེན་པོ་མེད་རེད་བ། དེ་ཡིན་དུས་ག་ལ། ད་ངས་སྐད་ཆ་དེ་འདྲ་ཞིག་བཤད་པ་རེད། ད་ཁྱེད་རང་དེ་འདྲ་ཞིག་སླེབས་པ་རེད། འདི་དབང་ཕྱུག་ལགས་གཅིག་པུ་ལ་ངས་བསམ་ཚུལ་ཞུ་གི་ཡོད། ད་དགག་པ་མེད་ད། རེད་བ། དེ་འདྲའི་ཞིག་གི་བསམ་བློ་འཁྱེར་ནས་ཀུན་སློང་འཁྱེར་ནས་སྐད་ཆ་བཤད་མཁན་འདི་ལ་ངས་དུས་ནམ་ཡང་འདི་འདྲ་བྱེད་སྲིད་ཀྱི་མ་རེད་ཟེར་ཞུ་གི་ཡོད། མཐའ་གཅིག་ཏུ་ད་གཅིག་གཉིས་ནས་ཡོང་གི་རེད། ད་གོ་ཡ་དེ་འདི་སྔོན་དུ་ཞུས་སོང་བ། ང་ཚོ་མདོ་སྟོད་སྤྱི་འཐུས་ལ་ཁ་བཏང་གི་འདུག་ཁ་ས་ཚོའི་སྤྱི་འཐུས་ལ་ཁ་བཏང་གི་འདུག་བླ་མ་ལ་ཁ་བཏང་། འདི་བཤད་མཁན་ཚང་མ་དཀྲུག་ཤིང་རྒྱག་མཁན་རེད། བརྒྱ་ཆ་100་ངས་རྣམ་པ་ཚོ་ལ་ཞུ་གི་ཡོད་ད། ངས་མང་པོ་ཅིག་ལ་ལབ་མྱོང་། མི་ག་རེ་ལབ་གི་འདུག་ལབ་པ་དང་ལམ་སང་མ་ཉན་ཟེར། རྣམ་དཔྱོད་བེད་སྤྱོད་བཏང་ཟེར། ཀླད་པ་བེད་སྤྱོད་བཏང་། མི་ག་རེ་ལབ་གི་འདུག་ཁོས་ག་རེ་ལབ་གི་འདུག་ང་ལ་དཔེར་ན་ཀརྨ་ཁོ་ཆོས་དགེ་ལུགས་སྤྱི་འཐུས་ལ་ཁ་བཏང་གི་རེད། མདོ་སྟོད་སྤྱི་འཐུས་ལ་ཁ་བཏང་གི་རེད། སྲིད་ཟུར་བློ་སེང་གེ་ལ་ཁ་བཏང་གི་རེད་ཟེར་ལབ་གི་འདུག་ན། ངས་སྐད་ཆ་བཤད་པ་དེ་ངས་ངོ་དེབ་ནང་ཡོད་རེད། ཡུ་ཊུབ་ནང་ཡོད་རེད་བ། ད་ལྟ་ད་གཞི་ནས་ཁ་ཕྱེ་བ་རེད་བ། དེ་ཡིན་དུས་སེབ་ཀརྨ་སེབ་ཊི་བེཊ་བྲིས་ཡོད་རེད། ངོ་དེབ་ནང་ཀརྨ་བསྟན་པ་རྒྱབ་དང་ཡོང་གི་རེད། ངས་སྐད་ཆ་ག་རེ་བཤད་འདུག་མི་ལབ་པ་ནི་ངས་སོ་ངས་སྐད་བཤད་པ་ངས་ཨ་ནི་ལྟ། དངོས་གནས་ཁོ་དཀྲུག་ཤིང་རྒྱག་གི་འདུག་ན་མེད་ན། དཀྲུག་ཤིང་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་རྣམ་པ་ཚོ། དཀྲུག་ཤིང་ཟེར་ན་གཞི་མེད་སྐྱོན་བརྗོད་ལ་དཀྲུག་ཤིང་ལབ་དགོས། ཕྱི་ནས་གཞི་མེད་བརྗོད་ད་ག་ས་ནག་དུང་གི་ལ་སྐད་ཆ་བཤད་ནས་ད་ནག་པོ་བཟོ་ཡ། མི་དཀར་པོ་ལ་ནག་པོ་བཟོ་ཡ་ཞིག་འདུག་འོ་དེ་ལ་དཀྲུག་ཤིང་ལབ་གི་རེད། དཀྲུག་ཤིང་ཟེར་ཡ་དེ་གཞི་མེད་སྐྱོན་བརྗོད་བྱེད་མཁན་ལ་དཀྲུག་ཤིང་རྒྱག་མཁན་ལབ་གི་ཡོད་རེད། འདི་ཁྱད་པར་ཤེས་དགོས། ད་རྣམ་པ་ཚོ་གོ་རྟོགས་རྣམ་པ་ཚོ་མཁྱེན་དགོས་རེད། དེ་ཡིན་དུས་ག་ལ་ངེད་ཀྱིས་མདང་དགོང་ཁ་སང་ག་ཚོད་སྐད་བཤད་པ་རེད། བཤད་ཡ་དེ་དངོས་གནས་དྲང་གནས་བརྒྱ་ཆ་100་སྤྱིར་ནང་པ་སངས་རྒྱས་པའི་བསྟན་པ་རེད། ཡང་སྒོས་སུ་ང་ཚོ་སུ་རྒྱལ་བ་རིན་པོ་ཆེའི་དགོངས་པ་ལྟར་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། འཐུང་ན་འཐུང་མཉམ། ཆོལ་ཁ་གསུམ་པོ་དེ་ཁ་ས་ཁ་བྲལ་དུ་གནས་མི་ཐུབ་པའི་ཨ་ནི་བོད་རིགས་སྤུན་ཟླ་གཅིག་གི་མཐུན་སྒྲིལ་ཅིག་ཡོང་ཡའི་ཆེད་དུ། རྒྱལ་བ་རིན་པོ་ཆེའི་དགོངས་པ་ལྟར་འདི་ལ་ཕན་གྱི་རེད་བསམ་ནས་ངས་སྐད་ཆ་ཅིག་བཤད་པ་རེད། ཁ་ཤས་མ་དགའ་བ་ཡོང་གི་རེད། ད་དངོས་གནས་སྨོན་ལམ་ལོག་པའི་དབང་གིས་སྐྱེས་པའི་མང་པོ་ཞིག་ཡོང་གི་རེད། རེད་བ། དམ་ཚིག་འབྱུང་པོ་ལྟར། གཟུགས་ཅན། གཟུགས་མེད་ལྟར་གཟུགས་ཅན་དེ་འདྲ་ཡོང་གི་རེད། སྨོན་ལམ་ལོག་པའི་དབང་གིས་སྐྱེས་པའི་གཟུགས་མེད་འདུག་བ། དོལ་རྒྱལ་འདུག་བ། འདི་ནང་བཞིན་སྨོན་ལམ་ལོག་པའི་དབང་གིས་གཟུགས་ཅན་ཡོང་སྲིད་ཀྱི་རེད། ཡོང་གི་རེད། རེད་བ། སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་དང་། བར་ཆད་བྱེད་ཡ་དེ་ཚོ་ཡིན་གཅིག་མིན་གཅིག་གཟུགས་མེད་ཀྱི་ངོས་ནས་བྱེད་ཡོད་མ་རེད། གཟུགས་མེད་ཡོང་ཡོད་མ་རེད། གཟུགས་ཅན་ཡོད་རེད། འདི་ན་གཟུགས་ཅན་ཟེར་ན་གཟུགས་ཡོད་མཁན། ཟག་བཅས་ཉེར་ལེན་གྱི་ཕུང་པོ་མིག་མཐོང་ཡ་ཡོད་རྒྱུ། འོ་དེ་འདྲས་ཡོང་གི་རེད། རེད་བ། དེ་ཡིན་དུས་དེ་ཚང་མ་སྨོན་ལམ་ལོག་པའི་དབང་སྐྱེས་པའི་གཟུགས་ཅན་དེ་ཚོ་རེད། གཟུགས་མེད་ག་རེ་བྱས་ཡོད་མ་རེད། ཁོ་གཟུགས་པོ་སྐོར་མེད་ཟབ་ས་ག་རེ་ཅིག་ཞུ་གི་ཡིན་ན་ཁོ་གཟུགས་པོ་མེད་པ་ག་རེ་ཞུ་ཡ་ཡོད་རེད། རེད་བ། གཟུགས་ཅན་དེ་ཚོ་རེད། ད་གཟུགས་ཅན་དེ་འདྲས་རང་ཡོད་རེད། དངོས་གནས་ད་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་བོད་སྤྱི་པ་ལ་ཕན་པའི་ཨུ་ཚུགས་བརྒྱབ་ནས་སྐད་བཤད་ཡོད་དེ། ད་དེ་ལ་ཡར་སྐྱོན་བརྗོད་བྱེད། སྲིད་ཟུར་བློ་སེང་གེ་ལ་ང་ག་ཅིག་ཁ་བཏང་དགོས་རེད། ཁོ་རང་སྲིད་སྐྱོང་ལོ་10་གནང་བ་རེད། ལོ་ལྔ་དང་པོ་དེ་ལ་ང་ཡང་རྒྱབ་རྩ་བྱས་མྱོང་། ལོ་ལྔ་རྗེས་མ་དེ་ལ་རྒྱབ་རྩ་བྱས་མ་མྱོང་། ཡིན་ན་ང་ཁོ་ལ་ག་ཅིག་ཁ་བཏང་དགོས་རེད། ཁ་བཏང་ཟེར་ན་ངས་གཞི་མེད་སྐྱོན་བརྗོད་རེད། དུས་དང་སྐབས་སླེབས་སོང་ན་ཡང་གཅིག་ཡོང་གི་རེད་བ། རྔ་རྡུང་གི་འདུག་རྔ་རྡུང་དུས་ག་ལ་རྔ་དེ་ལྷ་མོ་གི་རྔ་རྡུང་གི་འདུག་ལྷ་མོ་འཁྲབ་ཡ་རེད། འཆམ་གྱི་རྔ་རྡུང་གི་འདུག་འཆམ་འཁྲབ་ཡ་རེད། རྔ་ལ་ལྟ་ནས་འཁྲབ་ཟེར་གི་འདུག་འོ་དེ་རེད། ག་རེ་རྡུང་གི་འདུག་འདི་ལ་ལྟ་ནས་ད་འཁྲབ་ཡ་རེད། ཨོ་ཁེ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འོག་ལ་ཡ་འཚར་ལོངས་བྱས། དངོས་གནས་ང་བསོད་བདེ་ཆེན་པོ་ཡིན་ད། དཔེ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་གི་འོག་ལ་འཚར་ལོངས་བྱེད་ཆོག་ཅིག་སངས་རྒྱས་ཁོང་དངོས་ཀྱི་འོག་ལ་ཡ་དངོས་གནས་ད་སངས་རྒྱས་གཉིས་ཀྱི་དཔེ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་མཆོག་དང་ད་ལྟ་ཨ་ནི་ང་རང་ཚོ་གི་འཛམ་བུ་ནམ་མཁའ་མཐའ་ཡས་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྐྱབས་གནས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་གི་བཀའ་དྲིན་འོག་ལ་འཚར་ལོངས་བྱེད་རྒྱུ་མི་གཅིག་ཡིན་ད། རེད་བ། བརྟག་དཔྱད་བྱེད་ར་ང་ལ་ཞེ་དྲག་ཁག་པོ་ཅིག་ཡོང་མ་རེད། ངས་གེ་རན་ཊི་སྤྲད་འོ་ད་ཁོ་ཚེ་རྫོགས་རྫོགས་པ་རེད། ཁོ་འགྲོ་ཡ་རེད། ཡིན་ན་ཡང་ང་ལ་འདི་འདྲ་གི་རིགས་བར་ཆད་འདི་འདྲ་མང་པོ་ཡོང་མ་རེད། རྐྱེན་ངན་འདི་སྔོན་ལ་མང་པོ་ཡོང་ཚར། ཚང་མ་ཁོང་གི་ཁོང་རྣམ་པ་གཉིས་ཀྱི་སྤྱི་བཏང་ལྷ་ཆོས་སྐྱོང་སྲུང་མ་གི་གྲོགས་དང་འཕྲིན་ལས་རེད། གཉིས་ནས་ཁོང་རྣམ་པ་གི་ཐུགས་སྨོན་བྱིན་རླབས་འདི་འདྲའི་གི་བརྟེན་ནས་अभी भी ज़िंदा है། རེད་བ། དེ་ཡིན་དུས་ག་ལ་ང་ག་དུས་ནས་ང་བསམ་བློ་བཏང་ནས་ངས་དངོས་གནས་བླ་མའི་བཀའ་དང་འགལ་བ་དེ་ངས་བྱེད་ཀྱི་མ་རེད། ད་ཁ་སང་འདི་མཆན་བྲིས་ཡ་དེ་རྒྱུ་མཚན་དེ་འདྲའི་ཅིག་ལ་བྲིས་པ་རེད། ངས་ད་ལྟ་ཚོགས་འདུ་ཁ་སང་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་ཨ་ནི་བླ་ཆེན་རྣམ་པ་དངོས་གནས་བླ་ཆེན་ཚོགས་འདུ་ཞིག་སྐབས་ལ་ཡ་ངས་སྐྱབས་འཇུག་ཅིག་ཞུས་པ་རེད། ད་ལྟ་སྐབས་སུ་བབས་པའི་ཆོས་བརྒྱུད་སྤྱི་འཐུས་དེ་མི་དགོས་པའི་རྒྱུ་མཚན་མང་པོ་ཅིག་ཡོད་རེད། ཆོས་བརྒྱུད་གཅིག་པུ་འདི་ལ་བརྟེན་ནས་མི་མང་དང་སེར་སྐྱ་གཉིས་བར་ལ་འཁྲུག་གི་འདུག་མི་དགའ་བའི་རྣམ་པ་ཅིག་བཟོ་གི་འདུག་སེར་སྐྱ་གཉིས་ཟེར་ན་ད་ང་ཚོ་སྔོན་མ་ཡིན་ན་མཆོད་གནས་སྦྱིན་བདག་ཟེར། མཆོད་གནས་ཟེར་དུས་ག་ལ་དགེ་འདུན་པ་ལ་ལབ་དགོས་རེད། སྦྱིན་བདག་ཟེར་ན་ང་ཚོ་སྐྱེ་བོ་མི་ནག་ལ་ལབ་དགོས་རེད། སྔོན་མ་སྔོན་མ་སྐབས་ལ་དངོས་གནས་དངུལ་ཉུང་ཉུང་རེད། སྒོར་མོ་5་10་ག་རེ་བྱུང་པ་ཡིན་ན་དེ་ནས་སྒོར་མོ་1་2་ཙམ་སོ་སོ་བཞག་ལྷག་མ་དེ་དགེ་འདུན་པ་ལ་ཕུལ་དགོས་རེད། སྐྱབས་བཅོལ་བྱེད་སྐྱབས་སུ་མཆི། ཐུགས་སྨོན་གནང་རོགས་གནང་། ན་ཚ་མ་ཡོང་བ་ཚེ་རིང་པོ་བདེ་བའི་ཐུགས་སྨོན་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཐུགས་སྨོན་གནང་རོགས་གནང་། བོད་ཀྱི་བདེན་མཐའ་གསལ་བའི་ཐུགས་སྨོན་གནང་རོགས་གནང་། ཕར་ཕུལ་དགོས་རེད། རེད་བ། ད་མཆོད་གནས་སྦྱིན་བདག་ཟེར་ཚིག་དེ་རེད། ད་དེང་སང་སེར་སྐྱ་སེར་སྐྱ་ཅིག་ལབ་འདུག་བ། དེ་ད་བོད་པའི་ཚིག་ནང་ཡོད་རེད་བ། སྔོན་མ་སྔོན་མ་མཆོད་གནས་སྦྱིན་བདག་ལབ་ཀྱི་རེད། ད་མང་ཆེ་གི་དགེ་འདུན་པ་མཇལ་ཡོང་དུས་ཞི་མེད་ཀློག་ཡ་དང་། མིག་ལོག་ལྟ་ཡ་དང་ཁོང་ཁྲོ་ཟ་ཡ་དང་ཚིག་ངན་པ་ལབ་ཡ་དང་དེ་འདྲས་ངས་སྔོན་དུ་ངོ་དེབ་ཅིག་ནང་ཞུས་ཡིན། གངས་ཅན་སྐྱིད་གཤོངས་ལ་བསྡད་དུས་ག་ང་རྡ་རམ་ས་ལ་བསྡད་དུས། ཆོས་བརྒྱུད་སྤྱི་འཐུས་འདི་ཚོ་ཡོང་དུས་ག་ལ་མི་འདི་ཚོ་མང་པོ་གིས་གླང་མགོ་དམར་པོ་གླང་དམར་གུ་རུབ་སླེབས་སོང་ལབ་ཀྱི་རེད། ཇག་པ་གུ་རུབ་སླེབས་སོང་ལབ་ཀྱི་རེད། གུ་ཌ་གུ་རུབ་སླེབས་སོང་ལབ་ཀྱི་རེད། དྲ་ཀུ་གེང་དྲ་ཀུ་གེང་སླེབས་སོང་ལབ་ཀྱི་རེད། ཨ་ནི་སི་ལིན་ཌར་གུ་རུབ་སླེབས་སོང་ལབ་ཀྱི་རེད། རེད་བ། ང་དེ་འདྲའི་ལབ་ཡ་ལ་དཔེ་ཞེད་ཀྱི་ཡོད། གང་ཟེར་ན་ངས་ཏོག་ཙམ་དཔེ་ཆ་ལྟ་ཞོར་རེད་བ། དངོས་གནས་དྲང་གནས་མི་དེ་ལ་ཕག་པ་ཟེར་མིང་བཏགས་པ་ཡིན་ན་ཕག་པ་གི་སྐྱེ་བ་500་ལེན་དགོས་རེད་ཟེར་སྔོན་མ་ཆོས་ནང་ལ་བླ་མ་རྒན་པ་གྲྭ་པ་རྒན་པ་རྣམས་ཀྱིས་གསུངས་མྱོང་། དེ་ལ་བརྟེན་ནས་ང་ཞེད་ཀྱི་འདུག་ཉི་མ་གཅིག་ལབ་མ་མྱོང་ད། རེད་བ། ཉི་མ་གཅིག་ལབ་མ་མྱོང་། ཁོང་ཚོ་ཡོང་དུས་ག་ཁོང་ཚོ་ལབ་པ་ཡིན་ན་དེ་འདྲ་མ་ལབ་ཡག་པོ་ཡོད་མ་རེད་ཟེར་ཡ་དང་། ཁོང་ཚོ་ལབ་པ་ཡིན་ན་ལབ་བཅུག་ད་ང་རང་གིས་དེ་འདྲ་མ་ལབ་པ། འདི་འདྲ་བྱས་མྱོང་། ཆོས་བརྒྱུད་སྤྱི་འཐུས་ལ་ཞེད་ནས་མ་རེད། སྡིག་པ་ལ་ཞེད་ནས། རེད་བ། ཉེས་དམིགས་ལ་ཞེད་ནས་ལབ་གི་ཡོད་མ་རེད། དེ་ཡིན་དུས་ག་ལ་ད་དངོས་སུ་ད་ལྟ་ཐོན་ཡ་དེ་རྒྱུ་མཚན་དེ་དེ་འདྲ་ཞིག་རེད། ད་རྒྱལ་བ་རིན་པོ་ཆེའི་བཀའ་གཞི་ལ་བཞག་ནས་རྒྱལ་བ་རིན་པོ་ཆེའི་བཀའ་བྱས་སོ་སོ་ལ་དཔལ་འབྱོར་ཡག་པོ་བྱུང་། ཁང་པ་ཡག་པོ་བྱུང་། མོ་ཊ་རྫིག་པོ་བྱུང་། སོ་སོ་འགྲིག་ཐག་ཆོད་ཡོད་ན་བོད་སྤྱི་པ་ལ་ཨ་ནི་ལྷོད་ཡངས་བཏང་བཞག་ཡིན་ན་ལ་ད་གི་དེ་མ་རེད་ད་གསུང་བ་རེད། སངས་རྒྱས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁོང་གིས། ལ་ད་གི་མ་རེད་ད་གསུང་ཡ་དེ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ད་གསུང་གི་ཡོད་རེད། ལས་རྒྱུ་འབྲས་ཁས་ལེན་མཁན་རེད་བ། ནང་པ་སངས་རྒྱས་པ་རེད་བ། ཚེ་སྔ་ཕྱི་ཁས་ལེན་མཁན་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་དངོས་གནས་གཞི་ལ་བཞག་ནས་ད་ང་ཚོ་ཡིན་ན་དཀོན་མཆོག་གསུམ་ད་དངོས་ཤུགས་གང་རུང་ལ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བཟོ་ཡ་དང་དགུང་ལོ་ཡར་བགྲེས་པོ་ཕེབས་དུས་ག་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡོང་དུས་ག་ལ། རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་ཐུགས་ཕམ་བཟོ་ཡོང་དུས་སྐྱོན་བརྗོད་བྱས་ཡོང་དུས་ག་ལ། ང་ཚོ་རེ་བ་ཡིན་ན་ལྷོད་ཡངས་བཏང་བྱས་ད་ལོ་23་ལྷག་ཙམ་བསམ་པ་རྣམ་དག་ཨི་མཱན་དར་བྱས་ལས་ཀ་བྱས་ཚར་ཡིན། ད་སོ་སོ་ལས་འགན་བྱས་ཚར་ཡིན། ད་གཡུག་ཤོག་ཟེར་ན། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གོ་རེད། ལ་ད་གི་མ་རེད་ད་གསུང་ཡ་དེ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་གསུང་གོ་རེད། ལས་རྒྱུ་འབྲས་ལ་ཞེད་ཀྱི་འདུག་ང་ཚེ་སྔ་ཕྱི་ལ་བརྩི་གི་ཡོད། ལས་རྒྱུ་འབྲས་ལ་ཞེད་ཀྱི་འདུག་འདི་ཡིན་ན་འདི་འདྲའི་ཅིག་བསམ་བློ་བཏང་ནས་ངོ་དེབ་ནང་ཐོན་བྱས། ད་ད་ལྟ་ཡུ་ཊུབ་ནང་སྐད་ཆ་བཤད་དེ་འདི་འདྲའི་ཅིག་བསམ་བློ་བཏང་ནས་དངོས་གནས། ང་རང་གི་སྐད་ཆ་བཤད་པ་དེ་མི་གཅིག་གཉིས་ལ་ཕན་ཐོགས་ན་གོ་རྟོགས་འཕེལ་ན། དེ་ཕན་ཐོགས་པ་རེད། ངས་ང་རྒྱལ་བ་རིན་པོ་ཆེའི་གདུལ་ཞིང་ལ་སྐྱེ་བའི་མི་རིགས་གཅིག་གི་གོ་ཆོད་པ་རེད། ཁ་ཤས་ཅིག་གིས་དེང་སང་དཔལ་འབྱོར་ཡག་པོ་རྒྱུ་ནོར་ཡག་པོ་གཅིག་ཡོད་བཤད་དུས་ག་ལ་ཨ་ནི་ང་ཚོ་མདོ་སྟོད་ང་ཚོ་ཨ་མདོ་ང་ཚོ་དབུས་གཙང་ཟེར་ནས་ཅིག་ སྐྱག་པ་སོ་སོ་འཇོན་འཇོན་ཐུ་རེ་རེད། རྒྱལ་བ་རིན་པོ་ཆེ་ཁོང་འདྲ་བོ་ཅིག་59ནས་རྒྱ་གར་ནས་ཕེབས་མེད་ན་ངས་བརྒྱ་ཆ་100ངས་ད་རྒྱན་བཞག་གོ། སྦྱིན་པ་གཏོང་གོ་ཡ། ཁོང་འདྲ་བོ་ཅིག་སངས་རྒྱས་ཁོང་མེད་ན་ད་ལྟ་དུས་ཚོད་དེ་ལ་ང་ཚོ་བསྡད་ཤག་ཁང་པ་ཡོད། མོ་ཊ་རྫིག་པོ་ཡོད། ལས་ཀ་ཡོད། ཡང་མེད་ན་མངའ་སྡེ་གཞུང་གི་ལས་ཀ་ཡོད། ཡང་མེད་ན་དབུས་གཞུང་གི་ལས་ཀ་ཡོད་ཟེར་རྫིག་པོ་བྱས་འགྲོ་ཡ་ད་ཡོང་གི་མ་རེད་ད་གྲོགས་པོ། དེ་ཐམས་ཅད་ལོ་རྒྱལ་བ་རིན་པོ་ཆེ་སྐུ་ཉིད་ཀྱི་ཐུགས་སྨོན་དང་བྱིན་རླབས་རེད། དེ་འདི་ཤེས་པ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་པ་ཤེས་ན་དེ་ནི་ད་ང་ཚོ་དང་ང་དང་ང་ཚོ་ཟེར་ཏེ་དབྱེ་བ་དེ་ཡོང་གི་འདུག་དང་མི་འདུག་ནམ་རྒྱུན་ནི་གྲྭ་པ་དེ་ཚོ་རྩ་ལ་ཆོས་ཞུ་ཡ་དགའ་ཡ་ཞིག་ཡོད་རེད། ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་ག་འདྲས་ཅིག་ལ་ཟེར་གོ་རེད། ཚེ་སྔ་ཕྱིའི་རྣམ་གཞག་ག་འདྲས་ཅིག་ལ་ཟེར་གོ་རེད། འདི་ལྟར་ཚིག་མཁྲེགས་པོ་མ་ཡིན་པ། གོ་བརྡ་མ་འཕྲོད་པའི་ཚིག་མ་ཡིན་པ། ཚིག་རྡོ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 ག་ལ་སྦྱར་ནས་བཤད་ཡ་ཡོད་རེད། གོ་བརྡ་ལས་སླ་པོ་གོ་རྟོགས་ཡོང་ཡ་ཆེད་དུ་བཤད་ཡ་ཡོད་རེད། འདི་ཚོ་ལ་བཀའ་འདྲི་ཞུས་ན་འདྲ་རེད་བ། དྲང་པོ་ཞུ་ཡིན་ད། དེ་ཡིན། ང་རང་གི་བསམ་ཚུལ་དེ་ཡིན་རེད་བ། དེ་འདྲའི་གཅིག་གི་བསམ་བློ་འཁྱེར་ནས་དེ་འདྲའི་སྐད་ཆ་བཤད་མཁན་ཞིག་གིས་ཨ་ནི་ལས་ཀ་བྱས་པ་ཡིན་ན་རེད། ངོ་དེབ་ནང་ཐོན་ནས་སྐད་བཤད་པ་ཡིན་ན་རེད། ཨ་ནི་ཡུ་ཊུབ་ནང་ལ་བཟོས་ནས་སྐད་བཤད་པ་ཡིན་ན་རེད། བོད་པའི་སྤྱི་ཚོགས་ལ་དངོས་གནས་ད་ནས་རྡོག་རོལ་བཏང་ཡག་གི་དངོས་གནས་ལས་ཀ་བྱེད་ཀྱི་མ་རེད། བོད་ལ་སྐྱིད་པའི་ཉི་མ་ཤར་ཡ་དེ་ལ་ཡ་འགོག་རྐྱེན་བཟོ་གི་མ་རེད། ད་དབང་ཕྱུག་ལགས་ལ་ངས་གཙོ་བོ་བློ་གཟུར་གནས་ནས་དངོས་གནས་དྲང་གནས་ཁྱེད་རང་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་དགའ་མོ་གནང་མཁན་ཅིག་རེད་ཤག་བོད་པའི་སྤྱི་ཚོགས་ལ་དངོས་གནས་དོ་སྣང་གནང་མཁན་ཅིག་རེད་ཤག་ཨ་ནི་བོད་ལ་སྐྱིད་པའི་ཉི་མ་ག་དུས་མགྱོགས་པོ་ཤར་ཡོང་བསམ་ན་རེ་སྒུག་གནང་མཁན་ཅིག་རེད་འདུག་བ། དེ་འདྲས་ཅིག་ཡིན་དུས་སྒང་ལ་དངོས་གནས་དྲང་གནས། ད་དངོས་གནས་དྲང་གནས་དགོངས་པ་ཅིག་བཞེས་གནང་དང་། རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་མཁན་གང་ཟག་ཅིག་གིས་ཨ་ནི་བོད་མིའི་སྤྱི་ཚོགས་ནང་ལ་ཡང་རྡོག་རོལ་བཏང་ཡ་དང་དེ་འདྲས་ཀྱི་སྐད་ཆ་བཤད་ཀྱི་རེད་བས། དངོས་གནས་བོད་ཀྱི་ཨ་ནི་ག་ས་བོད་ནང་ལ་སྐྱིད་པའི་ཉི་མ་ཤར་ཡ་ལ་བར་ཆད་དང་འགོག་རྐྱེན་བཟོ་གི་རེད་བས། ད་ངས་ཁྱེད་ལ་བཀའ་དྲིན་ཞུ་ཡ་ཡོད། ད་བོད་མི་མང་གིས་ཁྱེད་རང་གིས་འདི་འདྲའི་དགའ་མོ་གནང་གི་ཡོད་ན། དོ་སྣང་གནང་གི་ཡོད་ན། བོད་མི་མང་གི་སྤྱི་འཐུས་45ཡོད་རེད། འདི་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་ཤུགས་གང་རུང་ལ་ཐུགས་ཕམ་བཟོ་ཡ་དང་། དངོས་ཤུགས་གང་རུང་ལ་མཚན་སྨད་ཞུ་ཡ་དང་། དངོས་ཤུགས་གང་རུང་ལ་ཡ་དངོས་གནས་སྐྱོན་བརྗོད་བྱེད་ཡ་དང་། ཨ་ནི་བོད་ལ་སྐྱིད་པའི་ཉི་མ་ཤར་ཡ་ལ་འགོག་རྐྱེན་བཟོ་ཡ་དང་། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་འོད་ཟེར་ནས་འཁྲུངས་བཞག་པའི་དབུ་མའི་ལམ་ལ་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་དང་མ་གནང་མཁན། ད་འདི་45ནང་སུ་རེད་འདུག་ཅེས་ཨ་ནི་བོད་པའི་གི་ཨ་ནི་འདི་ནང་ལ་ཡ་ཐུགས་སྣང་གནང་གི་ཡོད་རེད་བ། རེད་བ། ཐུགས་སྣང་གནང་གི་ཡོད་རེད། བརྩེ་བ་ཡོད་རེད། རེད་བ། ཨ་ནི་དངོས་གནས་དྲང་གནས་བོད་ལ་སྐྱིད་པའི་ཉི་མ་གི་ཨ་ནི་མགྱོགས་པོ་ཤར་ཡ་གི་རེ་སྒུག་གནང་མཁན་ཅིག་རེད། དངོས་གནས་དྲང་གནས་ད་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ཅིག་དོ་སྣང་ཅིག་གནང་དང་། དེ་ནས་གསལ་ཞིག་གསལ་བ་ཅིག་མཁྱེན་རྟོགས་ཡོང་གི་རེད། རེད་བ། མཁྱེན་རྟོགས་ཡོང་གི་རེད། དེ་ནས་ཨ་ནི་ཨོ་སྙིང་རྗེ་ཁོ་ཀརྨ་ཁོ་གི་ལབ་པ་དེ་ཁག་མི་འདུག་བ་ཟེར་དགོངས་པ་ཅིག་བཞེས་གི་རེད། རེད་བ། ངས་དྲང་པོ་དྲང་བཞག་སྐད་ཆ་ཡིན། གཞན་དག་ང་དེ་རིང་ག་སྐུ་མཁྱེན་ཞུ་ཡ་མེད། ཁྱེད་ཀྱི་འདི་མཆན་འདི་ལ་ཡང་ངས་ང་རང་གིས་གསལ་བཤད་ཅིག་མ་ཞུས་ན། དེ་ང་རྒྱབ་ལོགས་ལ་ཡ་ལྗིད་ཁོག་ཚ་པོ་ཅིག་འཁྱེར་བསྡད་པ་འདྲ་པོ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་རེད་བ། དེ་ཡིན་དུས་ག་ལ་དེ་རིང་ངས་དམིགས་སུ་བཀར་ནས་དབང་ཕྱུག་ལགས་ཁྱེད་རང་གི་མཆན་འདི་ལ་བལྟས་ནས་ད་ལན་དེ་ཞུ་གི་ཡོད། ད་ནོར་བ་ཡིན་ན་ནི་དགོངས་དག་ང་རང་གི་ངོས་ནས་རེད་བ། སྤྱིར་བཏང་གི་ང་རང་གི་སློབ་སྦྱོང་མེད་མཁན་ཞང་གོ་ཞྭ་ནག་ཅིག་རེད་དེ། ཡིན་ན་བསམ་བློ་བཏང་སྟངས་དང་ཀུན་སློང་འཁྱེར་སྟངས་དེ་ང་རང་ཅིག་ནོར་མེད་བསམ་ས་ཞིག་ཡོང་གི་འདུག་རྣམ་པ་ཚོ་གི་ཐུགས་སྣང་ལ་ག་རེ་བྱུང་པ་ཡིན་ན། ད་ནོར་བ་འདྲ་བོ་གཟིགས་པ་ཡིན་ན་དགོངས་དག་ཐུགས་བདེན་ཞུ་ཡ་རེད། སྤྱིར་བཏང་ནས་ངས་ཡུལ་སྣང་ཡུལ་གཅིག་ལ་སྣང་ཚུལ་མི་འདྲ་བ་གསུམ་ཟེར་ཡ་དེ་ངས་ད་ཅི་ཞུས་སོང་བ། དེ་གཞི་དེ་ག་པར་བཞག་དགོས་རེད་ཟེར་ན། ང་ཚོ་ཞོགས་ཀས་ཡོན་ཆབ་ཕུལ་དགོས། ཡོན་ཆབ་ལ་བཞག་དགོས་རེད་བ། མིག་གིས་ཆུ་ཆུ་རྐྱང་མཐོང་དགོས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལྷ་དང་ཆོས་སྲུང་མ་རྣམས་ཀྱིས་བདུད་རྩིའི་རྣམ་པ་བཞེས་དགོས་རེད། ད་མ་གི་ངན་སོང་ལ་ལྷུང་དུས་དམྱལ་བ་ཡི་དྭགས་དེ་ཚོ་གིས་ཁྲག་དང་རྣག་གི་སྣང་བ་གནང་དགོས་རེད། ཡུལ་སྣང་ཡུལ་གཅིག་ལ་ཆུ་གཅིག་ལ་རེད་བ། ད་འདི་ཚང་མ་རང་སོ་སོ་གི་ཁ་ས་རྒྱུ་དང་རྒྱུ་ལ་བརྟེན་ནས་ཨ་ནི་འདི་འདྲས་ཅིག་འབྲས་བུ་གི་དབང་གིས། རྒྱུ་འདི་ལ་བརྟེན་ནས་འབྲས་བུ་གི་དབང་གིས་ཨ་ནི་འདི་འདྲས་ཅིག་མཐོང་། འབྲས་བུ་འདི་ད་ཆུ་འདི་བདུད་རྩི་གི་རྣམ་པ་བཞེས་ཡ་དང་ཨ་ནི་རྣག་ཁྲག་གི་རྣམ་པ་བཞེས་ཡ་དེ་འདི་ཚང་མ་སོ་སོ་རྒྱུ་འབྲས་ཀྱི་དབང་གིས་རེད། རྒྱུའི་དབང་གིས་རེད་བ། ལས་ངན་སྡིག་པ་བསགས་པ་ཡིན་ན་ད། ག་རེ་ཡིན་ན། སངས་རྒྱས་ལ་ཡ་ནི་བསྟན་བཤིག་གི་རྣམ་པ་གཟིགས་སྲིད་ཀྱི་རེད་པ། ང་འདྲ་བོ་སྐྱེ་བོ་ཕལ་པ་ཞང་གོ་དེ་ཚོ་ལ་ད་ང་བསྟན་བཤིག་གི་རྣམ་པ་མཐོང་ན་མཐོང་མ་མཐོང་ན་མ་མཐོང་། ཡིན་ན་ཡང་ང་ལ་ག་རེ་བློ་ཕམ་ཡ་ཡོད་ཟེར་ན། ང་སྤྱིར་བཏང་ནམ་རྒྱུན་ནས་ད་ག་རང་ད་ཅི་སྔོན་དུ་ཞུས་པ་ནང་བཞིན་རེད། དེ་འདྲའི་ཅིག་ངས་དུས་ནམ་ཡང་བྱེད་ཀྱི་མ་རེད། འདི་ངའི་དམ་བཅའ་རེད། སེམས་ནང་གི་དམ་བཅའ། མ་ཤི་མ་ཤི་བར་དུ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཐལ་བ་གི་ངོ་བོར་མ་གྱུར་སྔོན་དུ་ངས་འདི་དམ་བཅའ་རེད། ཁྱོན་ནས་ངས་འདི་བྱེད་ཀྱི་མ་རེད། རེད་བ། འདི་ཐུགས་ཁྲལ་གནང་མ་རེད་ཞུ་ཡ་ཡིན། སྤྱིར་བཏང་ནས་ད་སྤྱི་ཟླ་7་པ་ནང་ལ་ད་ཚེས་2་ནས་4་བར་ཅིག་བླ་ཆེན་ཚོགས་འདུ་ཚོགས་གནང་གི་ཡོད་རེད། ཚོགས་འདུ་འདི་ནང་སྐྱབས་འཇུག་ཞུས་པ་རེད། ད་ཆོས་ཕྱོགས་སྤྱི་འཐུས་གཅིག་པུ་དེ་གས། ད་དབུ་མའི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་དེ་སྒྲུབ་ཡ་ལ་སུ་གིས་འགོག་རྐྱེན་བྱེད་ཀྱི་འདུག་ང་ད་ང་མི་དེ་ཚོའི་ལྐུགས་པ་ཞང་གོ་ཅི་འཕྲོ་ལས་མ་ཤེས་མཁན་བྱེད་ཀྱི་འདུག་བས་ཅིག་གཟིགས་གནང་དང་། ད་བོད་གཞི་རིམ་ག་ཚོད་དགོངས་དག་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་45་ཡོད་རེད། མི་45། 45་འདི་ནང་ལ་དཔྱད་པ་ཞིག་གནང་དང་། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་འདོད་པ། ཐུགས་ཀྱི་འོད་ཟེར་ནས་འཁྲུངས་བཞག་རྒྱུ་གཉིས་ཕན་དབུ་མའི་ལམ་ཟེར་ཡ་དེ། གཉིས་ཕན་ཟེར་རྒྱ་ལ་ཕན་ཡ་བོད་ལ་ཕན་ཡ་ཟེར་གི་དབུ་མའི་ལམ་འདི་གི་རྒྱུ་འབྲས་ཐོན་ཡ་ལ་འགོག་རྐྱེན་སུ་གིས་བཟོས་གནང་གི་འདུག་འདི་དཔྱད་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། འདི་ང་རང་གི་འབོད་སྐུལ་ཡིན། རེད་བ། དེ་འདྲ་ཞིག་ཞུ་ཡ་ཡིན། གཞན་མིན་ང་དེ་རིང་ག་གོ་ཅིག་ཞུ་ཡ་མེད། ཁ་སང་འདི་ངེད་ལ་ངས་ཡུ་ཊུབ་ཅིག་ནང་སྐད་བཤད་པ་ཡིན། དངོས་གནས་དྲང་གནས་ག་རེ་བཤད་པ་འདི་ཡང་དངོས་གནས་རྒྱལ་བའི་བཀའ་གཞི་ལ་བཞག་ནས། ང་ཆོལ་ཁ་གསུམ་གཏོར་ཡ་གི་སྐད་ཆ་བཤད་ཀྱི་མ་རེད། ངས་བཤད་སྲིད་ཀྱི་མ་རེད། འདི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཨ་ནི་ཟ་ན་ཟ་མཉམ། བཏུང་ན་བཏུང་མཉམ། རྒྱལ་བའི་ཞལ་ཐང་པོ་ནས་གསུངས་རེད་བ། ཁ་བྲལ་དུ་གནས་མ་ཐུབ་པ། དངོས་གནས་ས་གནས་བོད་རིགས་ཤ་ཁྲག་གཅིག་པའི་སྤུན་ཟླ་མཐུན་སྒྲིལ་གཅིག་སྒྲིལ་དུ་གནས་ཐུབ་ཡ་གི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། དེ་ཚང་མ་འགྲུབ་ཡ་ལ་ང་ཚོ་ཤུགས་རྒྱག་དགོས་རེད། རེད་བ། ང་རང་ཡིན་ན་འདི་འདྲའི་ཅིག་གི་བསམ་བློ་བཏང་ནས་བཤད་གི། ད་ཁ་ཤས་ངས་སྔོན་དུ་ཞུས་སོང་། ཀརྨ་ཁོ་གི་མདོ་སྟོད་ལ་སྤྱི་འཐུས་ལ་ཁ་བཏང་གི་འདུག་མདོ་སྨད་ཀྱི་སྤྱི་འཐུས་ལ་ཁ་བཏང་གི་འདུག་དབུས་གཙང་གི་སྤྱི་འཐུས་ལ་ཁ་བཏང་གི་འདུག་ཨ་ནི་ག་ས་སྲིད་ཟུར་བློ་སེང་གེ་ལ་ཁ་བཏང་གི་འདུག་དེ་འདྲའི་གི་སྐད་ཆ་ཉན་བྱས་འདི་འོག་ལ་སོང་ན་སོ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 ་འདི་རེད། ལམ་ལོག་པ་ལ་འགྲོ་བ་རེད། སོ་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 ལམ་ལོག་པ་ལ་འགྲོ་ན་སོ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 ་མྱང་ཡ་རེད་མ་གཏོགས་ང་ལ་ཁྱད་པར་ག་ཡོད་མ་རེད། ཨོ་ཀེ། ཡིན་ན་མི་གིས་འདི་ལབ་ཀྱི་འདུག་ན་ངའི་སྐད་ཆ་ཉན་ན་འགྲིག་གི་ཡོད་རེད། ངས་སྔོན་དུ་ཞུས་སོང་བ། ཡུ་ཊུབ་ན་ཀརྨ་སེབ་ཊི་བེཊ་རེད། ཨ་ནི་ངོ་དེབ་ན་ཀརྨ་བསྟན་པ་ཡོད་རེད། མིང་སྦྱར་རུ་ཁོ་ཐོན་ཡོང་གི་རེད། ངས་ལོག་བྱེད་ཀྱི་མེད། ཐོན་ཡོང་གི་རེད། ངས་སྐད་བཤད་པ་དེ་ཅིག་གསན་གནང་དང་། ད་ངས་སུ་ལ་ཁ་བཏང་འདུག་བོད་ཆོལ་ཁ་གསུམ་ཁ་བྲལ་ཡོང་ཡ་གི་སྐད་བཤད་འདུག་བས། ཡོད་རེད། མི་སྐྱོན་སུ་ལ་འདུག་འདི་རེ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 ་ཟེར་སྐད་ཆ་བཤད་ནས་མིང་འབོད་ནས་སྐད་ཆ་བཤད་དགོས་རེད་མ་གཏོགས། སྐྱོན་ཡོད་མཁན་དང་མེད་མཁན་ཚང་མ་ཁྲེལ་ཁྲེལ་བཏང་ན་ཡོང་གི་མ་རེད། ང་རང་ཚོ་ངས་ཐུག་པ་ལ་སོགས་ཐུག་པ་འཐེན་ཐུག་རྒྱ་ཐུག་བག་ཐུག་རྒྱ་ག་ས་ཕྱེ་རྩི་ཚང་མ་དཀྲུག་དཀྲུག་བཏང་ནས་བཏུང་པ་ཡིན་ན། རྒྱ་ཐུག་གི་ཊེསི་ག་འདྲས་འདུག་གྲོབ་ལ། ཨ་ནི་མོག་ཐུག་གི་ཊེསི་ག་འདྲས་འདུག་ཨ་ནི་བག་ཐུག་གི་བྲོ་བ་དེ་ག་འདྲས་འདུག་ཟེར་ན་དབྱེ་བ་དཔྱད་ཐུབ་ཀྱི་རེད་པས། དཔྱད་ཐུབ་ཀྱི་མ་རེད་པ། མཉམ་དུ་བཏུང་ན་བག་ཐུག་བག་ཐུག་ཁོ་རང་བཏུང་དུས་ག་ལ་གྲོབ་ལ་ལོགས་ཀ་ཡོད་རེད། རྒྱ་ཐུག་རྒྱ་ཐུག་ཁོ་གྲོབ་ལ་ལོགས་ཀ་ཡོད་རེད། འཐེན་ཐུག་འཐེན་ཐུག་གི་གྲོབ་ལ་ལོགས་ཀ་ཡོད་རེད། ཨ་རེ་ཧྲུའུ་ཅུས་མོག་ཐུག་གི་བྲོ་བ་ལོགས་ཀ་ཡོད་རེད། ལོགས་ཀ་ལོགས་ཀ་བྱས་ནས་བཏུང་ན་བྲོ་བ་ལོགས་ཀ་ལོགས་ཀ་ཧ་གོ་གི་རེད། མཉམ་དུ་ཚང་མ་ཏྲེ་ཏྲེ་བཏང་ནས་བཏུང་བཞག་པ་ཡིན་ན་བྲོ་བ་སུ་གཅིག་གིས་ཧ་གོ་གི་མ་རེད། བག་ཐུག་གི་བྲོ་བ་འདི་རེད་ཤག་རྒྱ་ཐུག་གི་བྲོ་བ་འདི་རེད་ཤག་འཐེན་ཐུག་གི་བྲོ་བ་འདི་རེད་ཤག་མོག་ཐུག་གི་བྲོ་བ་འདི་རེད་ཤག་ལབ་ན་ཧ་གོ་གི་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ཚང་མ་ཏྲེ་ཏྲེ་བཏང་འདུག་འདི་ནང་བཞིན་རེད། ཚང་མ་ཏྲེ་ཏྲེ་བཏང་ཡ་ཡོད་མ་རེད། དངོས་གནས་དྲང་གནས་རེད་ད། དབྱེ་བ་ཕྱེ་དགོས་རེད། དབྱེ་བ་ཕྱེ་དགོས་རེད། དངོས་གནས་དྲང་གནས་དབྱེ་བ་ཕྱེ་ཤེས་ན་ཨ་ནི་དངོས་གནས་དྲང་གནས་མི་ཙམ་མ་སོང་ན་མི་ལུས་ཐོབ་པ་དེ་དོན་དང་ལྡན་པ་ཆགས་ཡོད་རེད། རེད་བ། ད་ལྟ་དབང་ཕྱུག་ལགས་ཀྱི་དགོངས་པ་ཡོད་པ་ནང་བཞིན་ངས་འདི་འདྲས་ཅིག་དངོས་གནས་དྲང་པོ་བཤད་ཡིན་ད། བོད་ལ་སྐྱིད་པའི་ཉི་མ་ཤར་ཡག་གི་དེ་ལ་ཡ་ངས་འགོག་རྐྱེན་བཟོ་གི་འདུག་ན། ངས་བར་ཆད་བཟོ་གི་འདུག་ན། ང་དེ་སྤྱན་རས་གཟིགས་ཀྱི་རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལ་སྐྱེས་པ་མི་རིགས་ཅིག་སྐྱེས་ནས་ཆོ་ཡོད་མ་རེད། སྐྱེ་དགོས་ཆོ་ཡོད་མ་རེད། མི་ལུས་ཅིག་ལེན་པ་ལེན་དགོས་ཆོ་ཡོད་མ་རེད། དེ་འདྲའི་ཅིག་བསམ་བློ་བཏང་ཤེས་མཁན་གང་ཟག་ཅིག་ཡིན། ཐ་ན་ལོ་60་སླེབས་འགྲོ་གི་རེད་ད། རེད་བ། དངོས་གནས་དྲང་གནས་ད། ད་ཁ་ཤས་ཅིག་གིས་འཆད་ན་ད། དང་པོ་ཉིད་ལ་སོ་སོ་མདོག་བཏགས་ས་ཤེལ་སྒོ་ནང་ལ། མདོག་གི་སྐད་ཆ་བཤད་ཀྱི་ཡོད་མ་རེད་ང་ཚོ། ཁྱོད་མདོག་ནག་པོ་རེད་ཤག་དཀར་པོ་རེད་ཤག་མིག་ཀྱོག་ཀྱོག་རེད་ཤག་ཁ་ཀྱོག་ཀྱོག་རེད་ཤག་སྣ་བུག་ཀྱོག་ཀྱོག་རེད་ཤག་མདོག་གི་སྐད་ཆ་བཤད་ཀྱི་ཡོད་མ་རེད། འདི་མཆན་འདི་ག་རེ་འབྲེལ་བ་ཡོད་རེད། མཆན་འབྲི་མཁན་དེ་ཀླ་ཀློ་རེད་པས། སྐད་ཐང་ཐང་ཡོད་རེད་ཡོད་མ་རེད། ང་དེ་དོགས་པ་ལས་དེ་ཡིན་ན་ང་ལན་རྒྱག་མཁན་རང་མ་གྲོ་མ་སོང་ད། ད་ག་སེ་དྲན་པའི་གྲོ་ལ་རེད་ད། མཆན་ནང་ལ་ཡ་དང་པོ་ཉིད་ལ་རང་སོ་སོ་གི་མདོག་ཤེལ་སྒོ་ནས་ལྟ་ཟེར། མདོག་གི་སྐད་ཆ་སུ་གིས་བཤད་དགོས་རེད། ད་ངའི་མི་དེ་མདོག་ཉེས་པོ་རེད་ཤག་སྣ་ཁུག་ཅོག་ཅོག་རེད་ཤག་མིག་ཅོག་ཅོག་རེད་ཤག་ཤ་ནག་པོ་རེད་ཤག་ཁ་ཅོག་ཅོག་རེད་ཤག་སོ་བུད་ཤག་ལབ་ན། མདོག་ཉེས་པོ་འདུག་ལབ་ན། ད་དང་པོ་ཉིད་ལ་ཁྱོད་སོ་སོ་མདོག་ལྟ་ཨ་ཟེར་ན་མཆན་རྒྱག་དགོས་རེད། མཆན་འབྲེལ་བ་ཡོད་རེད། འོ་དེ་བྱས་ནས་ད་ནི་ང་སྐད་བཤད་ཡག་དེ་ལ་མཆན་ག་རེ་འབྲེལ་བ་འདུག་དེ། ཁྲིག་གེ། ཀླད་པ་ཏག་ཏག་ཡོད་པས། རང་གི་སེམས་དེ་རང་གིས་ནེམ་ཐུབ་ཀྱི་འདུག་པས། ཏག་ཏག་གི་ན་ཚ་ཡོད་རེད། ག་རེ་འབྲེལ་བ་རེད་མཆན་དེ། ད་དེ་འདྲས་དེ་འདྲས་ཀླ་ཀློ་དེ་འདྲས་ཡོང་གི་འདུག་ར། མཆན་རྒྱག་ཡ། དེ་ནས་དཀའ་ལས་བརྒྱབ་ནས་རྔུལ་ནག་དེ་རྔུལ་ནག་ཟེར་ཟེར་སྐད་བཤད་ནས་ཆོ་མི་འདུག་རེད་བ། ད་ལྟ་ང་སྤྱི་ཚོགས་ལ་ཕན་པའི་དངོས་གནས་རྣམ་པ་ཚོ་གི་གསན་མདོག་ཁ་པོ་རེད། དངོས་གནས་རྣམ་པ་ཚོ་གི་གསན་པ་ཡིན་ན་དངོས་གནས་དྲང་གནས་བོད་སྤྱི་པ་ལ་ཕན་ཐོགས་ཡ་དང་། སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཆོལ་ཁ་གསུམ་ལ་ཕན་ཐོགས་ཡ་གི་སྐད་ཆ་བཤད་འདུག་ན། རྣམ་པ་ཚོ་དངོས་གནས་དྲང་གནས་དེ་བརྒྱུད་སྐུར་གནང་རོགས་གནང་། དངོས་གནས་མཐེ་བོ་བསྟན་རོགས་གནང་། དྲིལ་བུ་དཀྲོལ་རོགས་གནང་ཨང་ཟེར་ཞུ་ཡ་ཡིན། འདི་འབོད་སྐུལ་ཡིན། རྣམ་པ་ཚོ་སྐད་ཆ་བཀའ་མོལ་ཉན་རེད་བ། དེ་གི་སྒོ་ལས་འདི་ཆོ་མི་འདུག་ཟེར་ན། ཨ་ནི་དེ་ནས་བཏང་དེ་ནས་གཡུག་བཞག་ཞོག་འདི་ང་ལ་ཁེ་ཕན་གང་ཡང་མི་འདུག अपना ड्यूटी अपना निभाएगा ཟེར་ཡ་འདི་རེད། སོ་སོ་ལས་འགན་དེ་སོ་སོ་བྱེད་ཀྱི་རེད། སུ་གིས་ག་རེ་ལབ་ན་ལབ། ཡིན་ན་ང་ད་ལྟ་དབང་ཕྱུག་ལགས་ཀྱི་མཆན་འདི་ལ་སོ་སོ་བསམ་ཚུལ་མ་ཞུས་ན་ད་དེ་ལྗིད་ཁོག་ཅིག་འཁྱེར་བསྡད་ཤག་རེད་བ། བསམ་ཚུལ་ཞུས་པ་ཡིན་ན་ཨ་ནི་སེ་ས་ངན་འགྲོ་གི་རེད་བ། དེ་ཡིན་དུས་ག་ལ་བསམ་ཚུལ་ཡག་པོ་འདུག་ཁོང་གིས་དེ་མཆན་དེ་ཡག་པོ་ཞིག་བྲིས་གནང་ཤག་ང་རང་དངོས་གནས་དབང་ཕྱུག་ལགས་རང་ལ་ཡ་ངས་དངོས་གནས་རྒྱ་གར་སྐད་དུ་མ་སོང་ན་ཨི་ཛད་མཐོང་ཆེན་པོ་ཞིག་འགྲོ་སོང་རེད་བ། དེ་ཡིན་དུས་ག་ལ་ད་སོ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 ་དགོངས་པ་བཞེས་སྟངས་རེད། སྔོན་དུ་ངས་རེ་སྐུལ་འབོད་སྐུལ་ཞུས་པ་ནང་བཞིན་རེད། ད་དངོས་གནས་དྲང་གནས་བོད་ལ་སྐྱིད་པའི་ཉི་མ་ཤར་ཡ་ལ་འགོག་རྐྱེན་སུ་གིས་བཟོ་གི་འདུག་ད། ད་དེ་འདྲའི་གི་བོད་ཀྱི་ལོ་རྒྱུས་དང་བོད་ཀྱི་རིག་གཞུང་ལ་ཡང་དངོས་གནས་དྲང་གནས་ཨ་ནི་དོ་སྣང་ཡོད་ན། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་བཀའ་དེ་འདྲ་ལ་དོ་སྣང་ཡོད་མཁན་གང་ཟག་ཅིག་ཡིན་ན། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་45གྲོས་ཚོགས་ཚོགས་པའི་སྐབས་ལ་ཅིག་གཟིགས་གནང་དང་། ད་ལྟ་ཡིན་ན་རེ་ཀོཌ་ཡོད་རེད། ཊི་ཝི་ནང་རེ་ཀོཌ་ཡོད་རེད། ཁོ་སླེབས་བསྡད་ཡོད་རེད། ཅིག་གཟིགས་གནང་དང་། བོད་ལ་འདི་སྐྱིད་པའི་ཉི་མ་ཤར་ཡ་ལ་སུ་གིས་འགོག་རྐྱེན་བཟོ་གི་འདུག་སྐྱིད་པའི་ཉི་མ་ཤར་ཡ་གི་དོན་དུ་རྒྱལ་བ་རིན་པོ་ཆེ་གི་ཐུགས་ནས་འོད་ཟེར་འཁྲུངས་བཞག་རྒྱུ་དབུ་མའི་ལམ་ལ་ཡ་དགག་པ་སུ་གིས་སྐྱོན་གི་འདུག་སྐྱོན་སུ་གིས་བྱེད་ཀྱི་འདུག་རྒྱབ་སྐྱོར་སུ་གིས་གནང་གི་འདུག་རེད་བ། རྒྱབ་སྐྱོར་དངོས་གནས་དྲང་གནས་ང་རང་ཚོ་གི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་དངོས་གནས་ཆོས་དང་ང་ཚོ་དང་ཁྱོད་ཚོ་གི་དབྱེ་བ་མེད་པ་རྒྱལ་བའི་བཀའ་གཞི་ལ་བཞག་སྟེ་དབུ་མའི་ལམ་ལ་ཤར་བསྐྱོད་ཕེབས་པ་ཡིན་ན། བོད་ལ་སྐྱིད་པའི་ཉི་མ་མགྱོགས་པོ་ཤར་གི་རེད། ང་ཚོ་ཁ་བྲལ་རེད། ནུས་པ་པུ་ར་འཐོར་བསྡད་རེད། ངས་ལབ་སོང་། ཞྭ་སྨྱུག་རྐང་གཅིག་འདུག་བཅག་རེད། བཅག་ཆོག་ཆོག་རེད། ཞྭ་སྨྱུག་རྐང་10འདུག་བཅག་དང་། ནུས་པ་མཉམ་སྤུངས་འདི་ཟེར། ང་ཚོ་འདི་མེད་པ། ཞྭ་སྨྱུག་རྐང་གཅིག་གཅིག་འཐོར་བསྡད་རེད། ཕར་འཐོར་ཚུར་འཐོར། སུ་སླེབས་སོང་ཏག་ཏག་ལ་བཅག་ཡ་རེད། དཔེ་འདི་ནང་བཞིན་རེད། འདི་ང་ཚོ་ང་རང་ཚོ་གིས་ང་རང་ཚོ་མ་འཇོན་པ་རེད། རྒྱལ་བ་རིན་པོ་ཆེ་གི་འདི་ག་སེ་ཐུགས་སྨོན་གྱི་དབང་གིས་ང་ཚོ་ཧྲ་ཧྲ་ཧྲ་ཏག་ཏག་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་སོ་སོ་ཤི་བོ་ཅིག་འཇོན་འཇོན་ཡིན་པའི་འདྲ་བོ་ཅིག་རེད་བ། ཧ་ལོ་རེད། བསམ་བློ་བཏང་སྟངས་ནོར་རེད། འདི་ཞུ་ཡ་ཡིན། ད་མཐའ་མ་དེ་འདི་ཡིན། ད་ང་རང་གི་དེ་རིང་གི་འདི་ད་འདི་ནང་ལ་མཆན་བརྒྱབ་པའི་དབང་གིས་ད་དབང་ཕྱུག་ལགས་ཀྱིས་མཆན་བསྐྱོན་འདུག་བ། འདི་ལ་ང་རང་གིས་ད་བསམ་ཚུལ་ཅིག་ཞུ་ཡ་འདོད་པ་རེ་བྱུང་སོང་། འདི་ཞུ་རྒྱུ་བྱུང་། ལགས་སོ། ཨ་ནི་ཚང་མ་ལོ་ལ་ཡ་སྐུ་གཟུགས་ལ་ཐུགས་ཅག་གནང་། བོད་སྐྱོབ།